ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱུག་ཙམ་ཅིག་ཡང་བསྐྱར་ཆོག་པ་ཅིག་ཞུ་རོགས་ཡིན། ཡ་དེ་རིང་ག་ལ་དུས་ད་དེ་ཅི་དང་ད་ཡང་བསྐྱར་བྱས་ན་ད་ལོ་ལྔ་སྲིད་སྐྱོང་དེ་ཅི་ད་ངེས་པ་འགྲོ་ཞིག་ལབ་ར། ད་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་བོད་ཀྱི་གསར་ཁང་ཅིག་གི་ནང་དྲི་བ་དྲིས་ལན་བྱས་པའི་སྐབས་སུ། དེ་ནས་ད་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་ད་དངོས་གཞི་གི་ད་འོས་ཤོག་ནང་རྩ་བ་ཉིད་ནས་མཉམ་ཞུགས་བྱེད་མ་དགོས་པ་བྱས་ནས་ད་ཀྱི་སྟ་གོན་སྐབས་སུ་ནས་ད་རྒྱལ་ཁ་ཐོབ་པ་རེད་ཟེར་ནས་གསར་འགོད་པ་གཅིག་གིས་ད་འདི་འདྲ་ཟེར་དྲི་བ་དྲིས་ལན་བྱེད་ཀྱི་འདུག་དེ་ཙང་ད་སྤེན་པ་ཚེ་རིང་ལ་ད་ཚོར་སྣང་ག་རེ་ཡོད་ཟེར་ག་དྲིས་ལ། ད་སྤེན་པ་ཚེ་རིང་གིས་ད་ཁ་ཤས་ཀྱི་ངོས་ནས་ད་རྒྱལ་རབས་དང་ལོ་རྒྱུས་ནང་ལ་ད་བྱུང་མ་མྱོང་བ་རེད། ཧ་ལས་ཀྱི་མ་ནས་གྲངས་འབོར་ཆེན་པོ་འདི་འདྲ་ཐོབ་ཡ་དེ་རྒྱལ་རབས་ལ་ལོ་རྒྱུས་ནང་ད་བྱུང་མ་མྱོང་བ་རེད། ཡིན་ན་ཡང་སྤེན་པ་ཚེ་རིང་ག་ལ་འདུག་སྔོན་མ་ཟམ་གདོང་རིན་པོ་ཆེ་ཡང་བཀའ་བློན་ཁྲི་པ་ཡར་བཞེངས་པའི་སྐབས་སུ་འོས་ཤོག་གྲངས་ཀ་མང་པོ་ཧ་ལས་ཀྱི་དཔེར་ན་གྲངས་ཀ་མང་པོ་ཐོབ་ཡོད་རེད་ཟེར་སོང་ཙང་། གྲངས་ཀ་མང་པོ་ཐོབ་ཆོག་ཡོད་ན་ཅི་དང་ཅི་སྤེན་པ་ཚེ་རིང་གཅིག་པུ་ཡིན་པའི་ངེས་པ་ཡོད་མ་སོང་། ད་དེ་སྤེན་པ་ཚེ་རིང་དང་དེའི་སྐབས་ཀྱི་དཔེར་ན་ཟམ་གདོང་རིན་པོ་ཆེ་གཉིས་ནས་རྩ་བ་ཉིད་ནས་ཁོ་རང་འགྲན་བསྡུར་བྱེད་ས་ཡོད་མ་རེད། དེའི་སྐབས་སུ་ཟམ་གདོང་རིན་པོ་ཆེ་དཔེར་ན་ཡར་ཅིག་བཀའ་བློན་ཁྲི་པ་ཡར་བཞེངས་པའི་སྐབས་སུ་ཡིན་ན་དངོས་གནས་ཁོ་རང་ད་ཅིག་ཆོལ་ཁ་གསུམ་ཆ་གི་ངོས་ནས་ཅིག་མཁས་བཙུན་བཟང་གསུམ་གྱི་ངོས་ནས་བླ་མ་ངོས་འཛིན་བྱེད་ས་གི་བླ་མ་ཞིག་ཆགས་འདུག་རེད། ད་དྲང་པོ་བཤད་པ་དང་ཅིག་བཀའ་བློན་ཁྲི་པ་ཡར་མ་བཞེངས་པའི་གོང་དུ་ཡིན་ན་རེད་བ། སྔོན་དུ་དངོས་གནས་ཁོ་རང་ཅིག་ཟམ་གདོང་རིན་པོ་ཆེ་ལབ་དུས་ད་ཅིག་ཕྱོགས་བཞི་མཚམས་བརྒྱད་ནས་དངོས་གནས་བསྟོད་པ་བྱེད་ས་དེ་ནི་ཅིག་བསྟོད་བཀུར་བསྔགས་གསུམ་བྱེད་ས་གི་དངོས་གནས་བླ་མ་དངོས་གནས་དེ་འདྲ་ཅིག་ཆགས་འདུག་རེད་བ། ཡིན་ན་ཡང་དེ་ནས་ད་ཟམ་གདོང་རིན་པོ་ཆེ་ཁོ་རང་ཡར་ཕེབས་ན་ད་བཀའ་བློན་ཁྲི་པ་ཡར་ཕེབས་ནས། དེ་ནས་ད་ཅིག་དཔལ་འབྱོར་བསྡུ་སྒྲུབ་ཕྱོགས་ལ་ཡིན་ན་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་ཡིན་ན་རེད་རེད་བ། དེའི་ཐོག་ལ་ད་ཅིག་ཡར་རྒྱས་ག་ཚོད་ཅིག་དཔེར་ན་བཏང་ཐུབ་ཡོད་མེད། དེའི་ཐོག་ལ་གྲུབ་འབྲས་ག་ཚོད་ཅིག་ཐོན་ཡོད་མེད་ཚང་མས་ཧ་གོ་དགོས་རེད་བ། དེ་སོང་ཙང་ཅིག་མཁས་བཙུན་བཟང་གསུམ་ཡིན་ན་འགྲིག་གི་ཡོད་མ་རེད། ཅིག་ད་གཞུང་དེ་དཔེར་ན་འཛིན་སྐྱོང་བྱེད་ཡ་དང་། ཅིག་གཞུང་གི་ཡ་དཔེར་ན་ཅིག་བཀའ་བློན་ཁྲི་པ་ཡིན་ན་རེད། སྲིད་སྐྱོང་ལ་དཔེར་ན་ཡར་བཞེངས་བྱས་ནས་ཅིག་མི་མང་གི་ཐོག་ལ་དཔེར་ན་ཕྱག་ལས་གནང་ཡ་ལ་དཔེར་ན་མཁས་བཙུན་བཟང་གསུམ་གྱིས་འགྲིག་གི་ཡོད་མ་རེད། དཔལ་འབྱོར་བསྡུ་སྒྲུབ་བྱེད་ཡ་ལ་དཔེར་ན་ཉམས་མྱོང་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་དགོས་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་གི་ངོས་ནས་ཁོ་རང་ཅིག་རྒྱལ་ཁབ་ཀྱི་དཔོན་པོ་དང་མཉམ་པོ་འབྲེལ་བ་བྱས་ནས་ད་ང་རང་ཚོ་གི་ངོས་ནས་བོད་ཀྱི་རྩ་དོན་སྒྲུབ་ཕྱོགས་སྐོར་ལ་རྒྱབ་སྐྱོར་རག་ཡ་གི་ཕྱོགས་ལ་རྒྱབ་སྐྱོར་དངོས་གནས་ཁོ་རང་ཅིག་བསྡུ་སྒྲུབ་བྱེད་ཕྱོགས་ལ་དངོས་གནས་ཉམས་མྱོང་དགོས་ཀྱི་ཡོད་རེད་བ། ད་དེ་ག་ཚོད་ཡོད་མེད་ད་ཟམ་གདོང་རིན་པོ་ཆེ་ཁོ་རང་ངོས་ནས་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ཚང་མས་ཧ་གོ་ཚར་བ་རེད་བ། དང་པོ་ཡིན་ན་ད། ཡིན་ན་སྤེན་པ་ཚེ་རིང་དཔེར་ན་ད་ཅིག་ཁོ་ད་ན་དཔེར་ན་དངོས་གཞི་ལ་མཉམ་ཞུགས་ཁྱོན་ནས་བྱས་མ་དགོས་ད་ཁྱོན་ནས་རོ། ཆ་ཤས་ཁྱོན་ནས་ལེན་མ་དགོས་པ་ཅིག་ནས་ཡང་ཐོབ་པ་དེ་བྱས་ན་སྤེན་པ་ཚེ་རིང་ཁོ་རང་གིས་ཡང་ད་བསམ་བློ་ཡག་པོ་བཏང་དགོས་རོ། བྱས་ན་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་གྱི་མི་དེ་ཚོ་གིས་རྒྱབ་ལྗོངས་ལྟ་དགོས་དེ་གལ་ཆེན་པོ་ཆགས་དགོས་རེད་ད། དཔེར་ན་དངོས་གནས་ཁོ་རང་ཅིག་མི་བདེན་པ་དོན་ཆ་དྲང་པོ་དྲང་རྐྱང་ཅིག་ད་ང་རང་ཚོ་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་གི་བོད་རིགས་སྤུན་ཟླ་གི་ད་ཅིག་ག་ལ། འདུ་ཤེས་དངོས་གནས་ཁོ་རང་སེམས་རྒྱུད་དྲང་པོའི་ངོས་ནས་ད་ཅིག་བལྟས་པ་ཡིན་ན། སྤེན་པ་ཚེ་རིང་ལ་དེ་འདྲའི་འོས་ཤོག་ཆེན་པོ་དངོས་གནས་གྲངས་མང་པོ་ཐོབ་ཡས་ཀྱི་དགོས་པ་རྒྱུ་མཚན་ཁོ་རང་ཁྱོན་ནས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཡིན་ན་ད་འོས་ཤོག་དེ་འདྲ་བླུགས་བྱས་ན་ད་ཁོ་དེ་བྱས་པ་རེད་བ། དེ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་གིས་ད་ལོ་དཔེར་ན་ཅིག་དངོས་གཞིའི་ནང་ལ་མཉམ་ཞུགས་བྱས་མ་དགོས་པ་བྱས་ནས་དཔེར་ན་སྟ་གོན་གྱི་སྐབས་སུ་ཧ་ལས་ཀྱི་དཔེར་ན་འོས་ཤོག་གྲངས་མང་པོ་ཅིག་ཐོབ་བྱས་ནས་ཁོ་ལ་ད་ལྟ་དཔེར་ན་ད་སྲིད་སྐྱོང་གི་དཔེར་ན་ད་ཅིག་ཁྲི་འདྲ་བོ་དེ་85%ཚར་བ་རེད། དེ་སོང་ད་དེ་ཁོ་རྒྱལ་རབས་དང་ལོ་རྒྱུས་ནང་ལ་བྱུང་མ་མྱོང་པའི་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་འདུག་དེ་ལབ་དང་རྒྱལ་རབས་དང་ལོ་རྒྱུས་ནང་ལ་བྱུང་མ་མྱོང་པ་ལ་དེ་ཡག་བྱུང་ནས་གལ་མ་རེད། རྒྱལ་རབས་དང་ལོ་རྒྱུས་ནང་ལ་དཔེར་ན་བྱུང་མ་མྱོང་པའི་སྤེན་པ་ཚེ་རིང་ལ་དེ་འདྲའི་གི་འོས་ཤོག་གྲངས་ཀ་མང་པོ་ཅིག་དཔེར་ན་གལ་སྲིད་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་གི་ལོ་ལྔ། འདས་པའི་ལོ་ལྔའི་དེའི་ནང་ལ་ཁོ་རང་གི་དཔལ་འབྱོར་བསྡུ་སྒྲུབ་ཕྱོགས་ལ། ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་ཕྱོགས། ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་ལ་དཔེར་ན་ཅིག་ག་ལ་ད་ནུས་པ་མཉམ་རུབ་ཀྱི་དཔེར་ན་ཅིག་ལས་ཀ་བྱེད་ཕྱོགས་དེའི་སྐོར་ལ་ང་ཚོ་ཡག་པོ་བལྟ་བྱས་ནས་རེད་བ། དེ་ཚོ་གི་ཚིག་དེ་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་གང་ཐུབ་ཐུབ་རྒྱུ་གང་དཔེར་ན་ཅིག་གང་འཇོན་འཇོན་བྱས་ཡོད་པ་ཡིན་ན། དེ་ནི་སྤེན་པ་ཚེ་རིང་ལ་ད་ལྟ་དཔེར་ན་འོས་ཤོག་གྲངས་ཀ་མང་པོ་འདི་འདྲ་ཅིག་ཐོབ་པ་ཡིན་ན་ཡང་། དེ་ལ་ང་ཚོ་གིས་དཔེར་ན་ཅིག་ད་རྩོད་པ་བྱེད་ས་ཡོད་མ་རེད། ག་ལ་དུས་སྤྱི་བཏང་ནས་ད་ད་ལོ་དཔེར་ན་སྲིད་སྐྱོང་གི་འོས་མི་བཞི་ཡོད་རེད་དེ། ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཕར་ཕུད་ནས་ད་མི་གཉིས་དེ་ཚོ་ངོས་ནས་དྲང་པོ་ཡོད། ད་ལབ་བསྡད་ན་མ་ལབ་ན། ཅིག་ཆབ་སྲིད་ཀྱི་ཐོག་ནས་ཉམས་མྱོང་ཡོད་མེད་སྐད་ཡག་མི་གོ་ཨ་ནི་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་སོགས་ལ་ཕལ་ཆེར་ད་བོད་ཀྱི་རྩ་དོན་ཐོག་ལ་དམིགས་བསལ་དཔེར་ན་ད་སེམས་ཤུགས་བྱས་ནས་ཡར་བཞེངས་པ་རེད་མ་གཏོགས། སྤྱིར་བཏང་ད་ཕན་ཐོགས་ས་རེད་བསམ་སྟངས་འདྲ་བོ་ཅིག་སྐད་ཡོད་མ་རེད་རེད་བ། ཡིན་ན་ཡང་། སྤེན་པ་ཚེ་རིང་ཁོ་རང་ད་དངོས་གནས་ཅིག་ད་ལོ་དཔེར་ན་འོས་ཤོག་གྲངས་ཀ་མང་པོ་ཞེ་པོ་ཅིག་གི་ཐོབ་དུས་ཁོ་རང་གིས་ད་དེ་རྒྱལ་རབས་དང་ལོ་རྒྱུས་ནང་ལ་ད་བྱུང་མ་མྱོང་པའི་ད་ཁོ་རང་རྒྱལ་ཁ་ཐོབ་པ་ལ་དོ་དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་གིས་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་རེད་བ། གལ་སྲིད་ཁོ་ལ་དཔེར་ན་རྒྱལ་རབས་དང་ལོ་རྒྱུས་ཀྱི་ནང་ལ་དཔེར་ན་ད་ཅིག་བཞག་དགོས་ཡག་གི་དེ་འདྲའི་གི་དཔེར་ན་ཁོ་རྒྱལ་ཁ་ཡག་པོ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་ན། འདས་པའི་ལོ་ལྔའི་ནང་ལ་ཁོས་ག་རེ་བྱས་རྗེས་ག་རེ་བཞག་ཡོད་རེད། རེད་བ། ཁོ་རང་གིས་དཔེར་ན་ཅིག་འཛམ་བུ་གླིང་གི་དཔེར་ན་སྡིངས་ཆའི་ཐོག་ལ་སྐད་ཆ་ག་རེ་བཤད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ཅིག་དབྱིན་ཇི་གི་ཚིག་གི་དེ་ཚོ་ད་བེད་སྤྱོད་བཏང་ཤེས་ན་མ་ཤེས་ན་གང་བྱུང་མང་བྱུང་བཤད་ནི་རོ། སྐྱབས་མགོན་རིན་པོ་ཆེ་དཔེར་ན་ད་འོན་པ་རེད་འདུག་ན་ཁོས་བཤད་རོ། His Holiness even didn't understand that he has a little bit impairment in his left ear ལབ་ད། དེ་ནི་སྐད་ཆ་བཤད་མཁན་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་འོན་པ་རེད་འདུག་ད། ཕལ་ཆེར་ད་སྐྱབས་མགོན་རིན་པོ་ཆེ་འོན་པ་རེད། དེ་སོང་ཙང་ཁོང་གི་རྩ་བ་ཉིད་ནས་འདིའི་སྐོར་ལ་ད་གོ་རྟོགས་དང་ཤེས་རྟོགས་བྱུང་ཡོད་མ་རེད། ད་དེ་སྐད་ཆ་བཤད་སྟངས་ཁོ་རང་དབྱིན་ཇིའི་ཐོག་བྱས་པ་ན་རྦད་ཁོ་རང་ཚིག་ནོར་འཁྱོག་རེད་བ། ང་ཚོ་གི་གོ་རྟོགས་དང་ཤེས་རྟོགས་ལབ་མཁན་དེ་ང་ཚོ་བློ་དང་ཤེས་རབ་ཀྱིས་བྱེད་ཀྱི་རེད་མ་གཏོགས་མིག་གིས་བྱེད་ཀྱི་ཡོད་མ་རེད། རྩ་བ་ཉིད་ནས། དེ་ཚོ་ཨམ་ཅོག་གིས་བྱེད་ཀྱི་ཡོད་མ་རེད། སྣ་ཁུག་གིས་བྱེད་ཀྱི་ཡོད་མ་རེད། དེ་ཚོ་ནི་ཤེས་པས་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ད་ཁོ་རང་གིས་དབྱིན་ཇི་རྒྱབ་སྟངས་འདྲ་བོ་བྱས་པ་ན་རྦད་ཁོ་རང་ནོར་འཁྱོག་ད། དེའི་སྐབས་སུ་དབྱིན་ཇི་ཉན་མཁན་དེ་སུ་ཡིན་ན་དངོས་གནས་ཏོག་ཙམ་གད་མོ་ཤོར་ཤོར་ཡོང་མདོག་ཁ་པོ་རེད། ག་ལ་དུས་ཨམ་ཅོག་གིས་ན་ག་དུས་ན་ང་ཚོ་གིས་ཨན་ཌར་སི་ཊེན་ཌི་བྱེད་ཀྱི་མ་རེད་བ། His Holiness didn't even understand that he has a little bit impairment in his left ear ལབ་ད། ག་ལ་ལ་དུས། ད་ཡིན་ག་ལ་དུས། ད་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་སྤྱོད་ཕྱོགས་གཡོན་མ་དེ་ཞེ་དྲག་དཔེར་ན་ཐང་པོ་ཡོད་མ་རེད་མདོག་མདོག་ད་རེད། ད་ཨིམ་པེར་མེན་ཊི་ལབ་དུས་ཅི་དང་ཅི་ཐང་པོ་མེད་པ་དང་ད་ཅི་དེ་འདྲ་བོ་ཅིག་སྐད་ཆ་བཤད་ཡོད་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་ཨོ་སི་ཀྲི་ཡ་ཡོང་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ད་ཞབས་ཐང་པོ་ཡོད་མ་བྱས་ཕལ་ཆེར་ད་ཞ་བོ་རེད་མདོག་མདོག་བཤད་ཡོད། ད་རྒྱུག་པ་འཁྱེར་ནས་མ་གཏོགས་ད་དེ་ལག་རྒྱུག་དཔེར་ན་ལག་རྟེན་བསྣམས་ནས་མ་གཏོགས་ཕེབས་ཐུབ་ཡོད་མ་རེད། ཁོས་སྐད་ཆ་དེ་འདྲ་བཤད་ཡོད་རེད། དེའི་སྐབས་སུ་ནི་ངས་སྤྱིར་བཏང་ཁོ་རང་ཅི་ཡ་ཅི་དྲ་རྒྱ་ནང་དོན་བྱས་འདི་དེའི་སྐབས་སུ་ངས་ཆ་ཚང་བཤད་ཚར་ཡོད། གསལ་བཤད་བྱས་ཚར་རེད་བ། དེ་སོང་ཙང་ད་མཚམས་མཚམས་ནས་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེ་ལ་ད་ཅི་སྐུར་པ་འདེབས་མཁན། སྐྱབས་མགོན་རིན་པོ་ཆེ་ལ་སྨད་ར་འབེབས་མཁན་ལ་ཧ་ལས་ཀྱི་དཔེར་ན་ང་ཚོ་གི་ཅིག་ཞུ་བ་གཅིག་གི་དཔེར་ན་ནག་ཉེས་པ་ཆེ་མདོག་ཁ་པོ་བྱེད་ཀྱི་འདུག་བ། དེ་སོང་ཙང་སྤེན་པ་ཚེ་རིང་གིས་དེ་ལབ་པའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་དོན་དྲ་རྒྱའི་ཐོག་ལ་དེ་ཚོ་ཧ་ལས་ཀྱི་དཔེར་ན་ཚིག་དེ་ཚོ་ཚབས་ཆེན་པོ་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ད་འོན་པ་རེད་མདོག་མདོག་རེད་བ། ད་ལབ་པའི་ད་དབྱིན་ཇིའི་ཐོག་མ་ལབ་པའི་ད་ཁོ་ལབ་ཡ་འགྲོ་གི་དེ་རེད་འདུག་བ། ཧེ་རིང་ཨིམ་པེར་མེན་ཊི་ལབ་དུས་དངོས་གནས་བྱས་ན་ཧེ་རིང་ཨིམ་པེར་མེན་ཊི་ལབ་དུས་ག་སོང་ང་ཚོ་ད་ཅི་སྒྲ་ཐོས་ཡ་བྱོས་ར། ཐོས་པའི་ཤེས་པ་བྱོས་ར། དེ་ཏོག་ཙམ་ད་ཅི་ཉམས་བསྡད་རྒྱུ་དང་ཏོག་ཙམ་ད་ཅི་འདི་འདྲ་འདྲ་བོ་ཅིག་རེད་དེ་ཡོད་ར། དེ་སོང་ད་དེ་ལ་ང་ཚོ་གི་དབྱིན་ཇི་གི་ལབ་ཚོ་ཧེ་རིང་ཨིམ་པེར་མེན་ཊི་ལབ་དུས་མ་གཏོགས། He has a little bit impairment his left ear ལབ་ན་གོ་ཡ་ཁོ་རང་ཡོད་མ་རེད། ད་དེ་དབྱིན་ཇི་ཁོ་རང་རྦད་ནོར་འཁྱོག་རེད། དེ་སོང་སྤེན་པ་ཚེ་རིང་ད་དེ་འདྲ་ལབ་ཡོད་རེད་བ། དེའི་སྐབས་སུ་དེ་ནས་ད་ལྟ་ལ་སྤེན་པ་ཚེ་རིང་ཁོ་རང་གི་སྐད་ཆ་བཤད་སྟངས་ཚོ་སོང་ནས་ཅིག་ག་ལོ་ད་ཨི་མོ་ཤོ་ནལ་ཞེ་པོ་ཅིག་འདུག་བ། ཁོས་ཚོར་བ་ཞེ་པོ་བསྟན་གྱི་ཡོད་མདོག་བྱས་ནས། ག་རེ་མེད་ན་ཁོ་ལོ་ལྔའི་ནང་ལ་དངོས་གནས་ཁོ་རང་ཁོ་གི་ཞུ་བ་ཅིག་ཚོར་བ་བསྟན་ནས་དངོས་གནས་ཆོལ་གསུམ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆར་གྱི་དཔེར་ན་བོད་རིགས་སྤུན་ཟླ་ལ་ཆོལ་གསུམ་བོད་རིགས་སྤུན་ཟླ་འདུ་ཤེས་བཞག་ཡོད་མདོག་མདོག་དེ་འདྲ་བོ་ཚོར་བ་བསྟན་ནས། ད་ང་ཚོ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ད་ང་ལ་སྐྱོན་བརྗོད་བྱེད་རྒྱུ་ཡོད་མ་རེད། དེ་ནས་དེ་འདྲ་འདྲ་བོ་ལབ་ནས་ཁོས་ཅིག་ཚོར་བ་འདྲ་བོ་བསྟན་གྱི་འདུག་བ། དེ་སོང་ན། ངས་ལབ་པ་ད་སྤེན་པ་ཚེ་རིང་ཟེར་པེ་ཐེ་ཊིག་ལ་ཡར་ལབ་རེད་བ། པེ་ཐེ་ཊིག་ལ་ཡར་ལབ་དུས་ག་སོང་ན་ད་ཅིག་སྐྱག་རྫུན་བཤད་ཡ་ལ་ཁྱོན་ནས་ཁོ་རང་འཇིགས་སྣང་དང་ཞེད་སྣང་དེ་ར་བས། ཁ་དང་སྣ་གི་བར་ལ་དངོས་གནས་ཁོ་རང་ས་ཆ་ཡར་ཆང་ཆུང་འདི་ཚོ་འཇོག་ཡོད་མ་རེད། ད་དེ་ལ་ཁོ་རྩ་བ་ཉིད་ནས་ཁོ་རང་ཁོས་འདི་བརྩི་གི་མ་རེད། འདི་ནི་དངོས་གནས་བྱས་ན་འདི་ནི་ཤི་ལམ་སང་ཧ་གོ་གི་ར། དེ་ཐར་ས་ཡོད་མ་རེད། ད་དུང་ཁོས་སྐྱག་རྫུན་བཤད་ཡོད་དེ་སོང་། དེ་ལ་ཨིན་ཇི་ལ་ད་པེ་ཐེ་ཊིག་ལ་ཡར་ལབ་ར། Pathetic liar means he is a great liar, no? སོ་ད་དེ་འདྲ་འགྲོ་གི་རེད། དེ་སོང་ད་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ནས་ད་ཁོས་གི་དེ་འདྲ་འདྲ་བོ་བྱས་ཡ། ད་ང་ཚོ་གསར་ཁང་གཅིག་གི་དཔེར་ན་དྲི་བ་དྲིས་ལན་བྱེད་པ་ག་གསར་ཁང་དེ་ཚོ་གསར་ཁང་གི་དྲི་བ་དྲིས་ལན་བྱེད་མཁན་དེ་ཚོ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཡོད་པ་ཡིན་ན། ད་ར་སྤེན་པ་ཚེ་རིང་དཔེར་ན་ཁྱེད་ཀྱི་ད་ལྟ་རོ་འོས་ཤོག་གྲངས་ཀ་མང་པོ་ཐོབ་པ་དེ་ད་རྒྱལ་རབས་དང་ལོ་རྒྱུས་ནང་ལ་ད་གནས་ཐུབ་པ་ཧ་ལས་ཀྱི་དཔེར་ན་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་གི་གསུངས་སོང་། ད་དེ་གསུངས་པ་ཡིན་ན་ཁྱེད་ཀྱི་འདས་པའི་ལོ་ལྔའི་ནང་ལ་ཁྱེད་ཀྱི་ཕྱག་ལས་ག་རེ་གནང་ཡོད། དཔལ་འབྱོར་བསྡུ་རུབ་ཕྱོགས་ལ་ཕྱག་ལས་ག་རེ་གནང་ཡོད། རེད་བ། དེ་སོང་ན་ད་གསར་འགོད་པ་ལ་ནི་དངོས་གནས་ཁོ་རང་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་རེད་བ། དམངས་གཙོ་ཀ་བ་བཞི་པ་ཡིན་ལབ་ར། དམངས་གཙོ་ཀ་བ་བཞི་པ་ལབ་མཁན་དེ་ག་སོང་ན་ང་ཚོ་གི་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་དཔེར་ན། ནང་ལ་ཕྱག་ལས་གནང་མཁན་དེ་ཚོ་གི་འཇིགས་ཞུམ་ཆགས་སྡང་སྤངས་པ་ནང་བཞིན་གྱི་དམངས་གཙོ་ཀ་བ་བཞི་པ་དེ་གི་ཕྱག་ལས་གནང་མཁན་དེ་གི་འཇིགས་ཞུམ་ཆགས་སྡང་སྤང་དགོས་རེད། སྐད་ཆ་བདེན་པ་དང་དྲང་པོ་དྲང་རྐྱང་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་བདེན་པ་དང་མ་གསལ་བཤད་བྱས་ནས་རེད་བ། ད་ཁྱེད་ཀྱིས་དཔེར་ན་འདི་འདྲ་གསུངས་སོང་། ད་ལོ་དཔེར་ན་འོས་ཤོག་གྲངས་ཀ་མང་པོ་ཐོབ་ཡ་དེ་ཧ་ལས་ཀྱི་གྲངས་མང་པོ་ཐོབ་ཡ་དེ་རྒྱལ་རབས་དང་ལོ་རྒྱུས་ནང་ལ་ད་ཅིག་གནས་དགོས་ཡ་ཅིག་དེ་འདྲ་ཆགས་སོང་གསུངས། ད་དེ་འདྲ་ཆགས་དགོས་ཡོད་ན་ཁྱེད་ཀྱིས་འདས་པའི་ལོ་ལྔའི་ནང་ལ་ཕྱག་ལས་ག་རེ་གནང་ཡོད། དེ་དགོས་པ་རྒྱུ་མཚན་དགོས་རེད་བ། རེད་བ། དེ་སོང་ཙང་ད་སྤེན་པ་ཚེ་རིང་ཁོ་རང་ལ་འོས་ཤོག་གྲངས་ཀ་མང་པོ་ཐོབ་པ་དེ་ཉེ་རིང་ཆགས་སྡང་རེད་བ། ལུང་ཚན་གྱི་དཔེར་ན་ཅིག་ཕྱོགས་ཞེན་རེད་བ། དེ་འདྲ་བྱས་ནས་དཔེར་ན་སྤེན་པ་ཚེ་རིང་ལ་འོས་ཤོག་ཐོབ་པ་ཆགས་ཀྱི་རེད་བ། དེ་མ་གཏོགས་སྤེན་པ་ཚེ་རིང་ཁོ་ལ་དེ་འདྲའི་གི་འོས་ཤོག་གྲངས་ཀ་མང་པོ་ཐོབ་དགོས། ཁོ་གི་འདས་པའི་ལོ་ལྔའི་ནང་ལ་ཡང་ན་ཁོ་ལ་དཔལ་འབྱོར་བསྡུ་སྒྲུག་པའི་དཔེར་ན་ཕྱོགས་ལ་དཔེར་ན་ཅིག་ ག་ཡར་རྒྱས་གཏོང་ཕྱོགས་ངོ་ལ་ཁོ་ལ་བརྟེན་དགོས་ཀྱི་ཡོད་རེད། ཡང་ན་ཁོ་ནས་ཆོལ་གསུམ་བོད་རིགས་སྤུན་ཟླའི་དཔེར་ན་རྡོག་རྩ་གཅིག་ཏུ་སྒྲིལ་བ། རྡོག་རྩ་གཅིག་སྒྲིལ་ཐོག་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཁོ་གིས་ལས་འགུལ་ག་རེ་སྤེལ་ཡོད་དེ་དངོས་གནས་དཔང་རྟགས་ར་སྤྲོད་བྱེད་དགོས་ཀྱི་ཡོད་རེད། ཡང་ན་ཁོ་ནས་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་ཐོག་ནས་ད་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐད་ལ་ཁོ་གིས་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དེ་ནས་སྐད་ཆ་ག་རེ་བཤད་ཡོད། དེ་ཚོ་ཚང་མ་མར་བསྟན་བྱས་ནས་རོ། དེ་ཚོ་དེ་གང་ཡང་བསྟན་ཡོད་མ་རེད་བ། དེ་སོང་ཙང་ད་དུང་སྤེན་པ་ཚེ་རིང་ཁོ་རང་གིས་ཅིག་ག་ལ་བ་ད། ཞུ་བ་གཅིག་གིས་དཔེར་ན་རྒྱལ་རབས་དང་ལོ་རྒྱུས་དེ་ནང་དཔེར་ན་བྱུང་མ་མྱོང་དཔེར་ན་འོས་ཤོག་གྲངས་ཀ་ཐོབ་པ་དེ་དངོས་གནས་ཅིག་མི་ཁ་ཤས་ཀྱིས་ལབ་འདུག་ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་དེ་རེད། དེ་སོང་ཙང་། གསར་འགོད་པ་ལ་འཇོག་ལ་ད་གསར་འགོད་པ་ལབ་མཁན་དེ་ཚོ་ངེས་པར་དུ་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་ཡ་དང་། བོད་དངོས་གནས་ཁོ་རང་ཅིག་སྤྱི་པ་ལ་དངོས་གནས་ཁོ་རང་ཅིག་རོགས་པ་བྱེད་ཡ་ཞབས་ཕྱི་ཞུ་ཡ་གི་རོ། གལ་སྲིད་འདུན་པ་དེ་ཁྱེར་བྱས་ནས་གལ་སྲིད་གསར་འགོད་པ་ཡར་བཞེངས་པ་ཡིན་ན། འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་རེད། མི་ཆེན་པོ་ཅིག་སླེབས་ཚར་སོང་ན་ད་ཁོས་ང་གཅིག་ལབ་ཀྱི་རེད། ངས་ཀྱི་ལས་ཀ་ཤོར་འགྲོ་གི་རེད། ཁོ་ད་ལྟ་ད་སྲིད་སྐྱོང་གི་དཔེར་ན་ལོ་5་སྲིད་སྐྱོང་ངས་ཚར་བ། དེ་སོང་ངས་དེ་ལ་དྲི་བ་དྲིས་ན་འགྲིག་གི་མ་རེད་བསམ་ཚར་ན་དེ་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ཚོ་ངས་ཁ་སང་སྔོན་མ་ལབ་ཡིན། ང་ཚོ་བཙན་བྱོལ་བོད་སྤྱི་བཏང་གཅིག་སྤྱི་ཚོགས་ནང་རོ། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་གསར་འགོད་པ་དེ་ཉིད་འདི་ནང་ནས་རྩ་བ་ཉིད་ནས་ཁོ་རང་ཕན་ཐོགས་ཡ་དེ་འདྲ་གཅིག་ཀྱང་མི་འདུག་རོ། ད་བང་ཆེན་དེ་མར་བཞག་ནས། དེ་སོང་ཙང་། གསར་འགོད་པ་ལབ་མཁན་དེ་ལ་ག་རེ་དགོས་རེད། རྒྱ་གར་ནང་ལ་ལྟ་དང་ཕྱིའི་རྒྱལ་ཁབ་ནང་ལ་ལྟ་དང་། གསར་འགོད་པ་ལབ་མཁན་དེ་ཡར་བཞེངས་ཚར་སོང་སོ་སོ་སྲོག་ལ་འགྲོ་དཔེར་ན་སྲོག་བཏང་མཁན་དེ་འདྲ་ཡོད་རེད། སྲོག་ཤོར་མཁན་དེ་འདྲ་ཡོད་རེད། དེ་ཚོ་ངོ་མ་ཁོ་རང་དང་དམངས་གཙོ་ཀ་བ་བཞི་པའི་ངོས་ནས་ཕྱག་ལས་གནང་མཁན་ངོ་མ་དེ་ཚོ་རེད། ང་ཚོ་གི་ཅི་ཡོད་བོད་པའི་སྤྱི་ཚོགས་ནང་གི་ཅི་ཡོད་གསར་འགོད་པ་ལ་ཡི་བྱོ་བ་དེ་ཚོ་དྲི་བ་དྲི་ཡ་གཅིག་པོ་བྱས་རོ། དྲི་བ་དྲིས་ནས་ཕ་འོག་གི་ལན་རྒྱབ་པའི་སྐབས་སུ་ལན་དེ་ལ་དཔེར་ན་རྒྱུ་མཚན་འདུག་དང་མི་འདུག་རྩ་བ་ཉིད་ནས་ཁོ་རང་ལྟ་གི་མི་འདུག་ད་དུང་དཔེར་ན་ང་ཚོའི་གསར་ཁང་དཔེར་ན་སྐྱེ་དམན་དེ་གི་ཕལ་ཆེར་དེ་འདི་ཡིན་ས་རེད། བོད་ཀྱི་གསར་ཁང་ལབ་མཁན་དེ་དྲི་བ་ཙམ་དཔེར་ན་དྲི་བ་དྲིས་པའི་སྐབས་སུ་དངོས་གནས་བྱས་ན་སྤེན་པ་ཚེ་རིང་ཕར་དྲི་བ་བཀོད་དགོས་རོ། ད་དགོངས་དག་ངས་དངོས་གནས་ཁྱེད་ལ་ཁྱེད་ལ་དཔེར་ན་ད་བཀའ་འདྲི་ཞུ་ཡ་ཡོད་རོ། དངོས་གནས་བྱས་ན་ད་ཅིག་འོས་ཤོག་དཔེར་ན་ཧ་ལས་ཀྱི་དཔེར་ན་གྲངས་མང་པོ་ཐོབ་པ་རེད། རེད་བ། དེ་དངོས་གནས་རྒྱལ་རབས་དང་ལོ་རྒྱུས་ནང་ལ་དངོས་གནས་ད་བསྡད་ཀྱི་ལབ་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་ནའང་འོས་ཤོག་གྲངས་ཀ་མང་པོ་དཔེར་ན་ཁྱེད་ལ་དེ་འདྲའི་དཔེར་ན་ཅིག་དམིགས་བསལ་གྱི་ད་ལོ་དཔེར་ན་2026་གི་དཔེར་ན་འོས་ཤོག་དེའི་ཐོག་གྲངས་ཀ་མང་པོ་ཐོབ་དགོས་ཡ་ལ། རེད་བ། དམིགས་བསལ་ཁྱེད་ཀྱིས་དཔེར་ན་ད་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་འདས་པའི་ལོ་5འི་ནང་ལ་ཡང་ན་ཁྱེད་ཀྱིས་དཔེར་ན་ཆབ་སྲིད་ཐོག་ནས་དཔེར་ན་ལས་འགུལ་ཧ་ལས་ཀྱི་དཔེར་ན་ཅིག་རྒྱ་ཆེན་པོ་ཡག་པོ་ཞེ་པོ་ཅིག་སྤེལ་ཡོད་རྒྱུ་རེད། ཡང་ན་དཔལ་འབྱོར་ཡག་པོ་བསྡུ་སྒྲུབ་བྱས་ཡོད་རྒྱུ་རེད། ཡང་ན་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་རྡོག་རྩ་གཅིག་སྒྲིལ་ཐོག་ལ་ནུས་པ་མཉམ་སྤུངས་དཔེར་ན་གནང་འོས་ཀྱི་རེད་མ་གཏོགས། དེ་མེད་པ་ཡིན་ན་ད་ལོ་དམིགས་བསལ་གྱི་དཔེར་ན་འོས་ཤོག་དེ་འདྲ་དཔེར་ན་གྲངས་མང་པོ་ཐོབ་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་དཔེར་ན་དམིགས་བསལ་ངས་མཐོང་གི་མི་འདུག་འོ་དེ་འདྲ་བོ་ཅིག་མ་བཤད་དགོས་རོགས། དངོས་གནས་རེད་ད། གསར་འགོད་པ་ཚོས་བདེན་པ་དང་དྲང་པོ་དྲང་རྐྱང་། དངོས་གནས་ཁོ་རང་འཛམ་བུ་གླིང་གི་དཔེར་ན་གསར་འགོད་གསར་བསྒྲགས་པའི་ལས་ཀ་བྱེད་སྟངས་ཡིན་ན། ཁོ་ཚོ་གི་སྲོག་ཁོ་རང་བཏང་དགོས་རེད་ད། དངོས་གནས་སྲོག་ཤོར་དགོས་རེད། གསར་འགོད་པ་གསར་བསྒྲགས་པ་ལ་ཉིན་གཅིག་གསར་འགོད་པ་ལ་ཉིན་བཅུ་ར་དེ་ཚོ་དངོས་གནས་ཁོ་རང་བདེན་པ་དང་དྲང་པོ་དྲང་རྐྱང་གི་ལས་ཀ་བྱེད་སོང་ཟེར་ན་རེད་བ། ཕན་ཡོན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཡོད་རེད་བ། ཉེན་ཁ་ཆེན་པོ་རེད། སོ་སོ་སྲོག་ལ་ཉེན་ཁ་ཡོད་རེད་ད། ཡོད་ཐག་ཆོད་ཡོད་རེད། རེད་བ། དེ་ཚོ་དེ་ཡག་པོ་བསམ་བློ་བཏང་དགོས་རེད། ད་ང་ཚོ་གི་བོད་པའི་གི་གསར་ཁང་དེ་ཚོ་གཅིག་རེད་བ། མི་ཚེ་སྲོག་ལ་ཉེན་ཁ་དེ་འདྲ་དང་ཡོད་ཡོད་མ་རེད་དེ། ཡིན་ན་དང་པོ་ཡ་དཔེར་ན་གསར་འགོད་པ་བྱེད་པའི་སྐབས་སུ་གསར་འགོད་པའི་དེ་གི་ཀོ་ལི་ཊི་རེད་བ། རེད་བ། དེ་ཁྱད་ཆོས་དེ་ང་ལ་འདུག་དང་མི་འདུག་ངས་ཐུབ་ས་རེད་དང་མ་རེད། རེད་བ། གསར་འགོད་པ་ལབ་མཁན་དེ་ད་ག་ས་མ་དཔེར་ན་ཅིག་གནས་ཚུལ་དེ་ཚོ་མ་དཔེར་ན་ཀློག་ཤེས་ཙམ་དཔེར་ན་མི་མང་མ་ཁྱབ་བསྒྲགས་བྱས་ཤག་ཙམ་གྱིས་དེ་གསར་འགོད་པས་དཔེར་ན་དེ་ཚང་གི་ཡོད་མ་རེད་བ། ཁྱད་ཆོས་ཚང་གི་ཡོད་མ་རེད། གསར་འགོད་པ་ལབ་མཁན་དེ་ག་རེ་དགོས་ལབ་དུས་མི་མང་ལ་མ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཕྱི་གསལ་ནང་གསལ་བྱས་ནས་མ་རེད་བ། དེ་ངེས་པར་དུ་མ་དཔེར་ན་ཅིག་གསུང་བཤད་གནང་ཐུབ་མཁན་ཅིག་དང་དེ་དཔེར་ན་བདེན་པ་དེ་མ་གསལ་སྟོན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་སོང་དེ་རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མི་འདུག་བྱེད་མི་འདུག་ད་དུང་ཅིག་ཨོ་འདྲ་ཞིག་བསྡད་བཞག་ད་སྤེན་པ་ཚེ་རིང་གིས་དེ་ནས་ཁོ་ཅིག་ཁ་བདེ་བོ་བཤད་བསྡད་ཀྱི་འདུག་སྤྱིར་བཏང་དུ་ང་ལ་དཔེར་ན་ད་གྲངས་ཀ་མང་པོ་ཞེ་པོ་ཅིག་ཐོབ་པ་རེད་དེ། ཡིན་ན་སྔོན་མ་ཟམ་གདོང་རིན་པོ་ཆེ་ལ་ཐོབ་པ་རེད་ཟེར་ལབ་རེད། དེ་འབྲེལ་བ་ཁྱོན་ནས་ཆགས་དགོས་མ་རེད། ཟམ་གདོང་རིན་པོ་ཆེ་འདྲ་བོ་ཆ་བཞག་པ་དང་པོ་ཡར་བཀའ་བློན་ཁྲི་པ་བཞེངས་པའི་སྐབས་སུ་ན་ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་རང་ཅིག་མཁས་བཙུན་བཟང་གསུམ་ལབ་དུས་ཟམ་གདོང་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་བསྟོད་བཀུར་བསྔགས་གསུམ་བྱེད་ས་གི་བླ་མ་ཅིག་རེད། དང་པོ་ཡར་དངོས་གནས་ཁོ་རང་བཀའ་བློན་ཁྲི་པ་ཡར་ཅིག་བཞེངས་པའི་སྐབས་སུ་རེད་ད། ད་བཀའ་བློན་ཁྲི་པ་གནང་བའི་རྗེས་སུ་ད་གྲུབ་འབྲས་ག་རེ་ཐོན་ཡོད་མེད་རེད་བ། དཔལ་འབྱོར་བསྡུ་སྒྲུབ་ཐོག་ནས་དཔེར་ན་ཅིག་གྲུབ་འབྲས་ག་རེ་ཐོན་ཡོད་མེད། ད་ང་ཚོ་བཟོ་གྲྭ་སྒོ་བརྒྱབ་རེད། དེ་ནས་བལ་ཡུལ་ལ་ཡོད་པའི་ཅིག་ཟ་ཁང་དེ་ཚོ་སྒོ་བརྒྱབ། མགྲོན་ཁང་དེ་ཚོ་སྒོ་བརྒྱབ། ད་ཚང་མ་སྒོ་བརྒྱབ་བྱས་ནས་ཚང་མ་དེ་སྒོ་མང་ཐག་ཆོད་ཅིག་བརྒྱབ་ཡོད་མ་གཏོགས་སྐད་ཆ་གི་བདེན་པ་དང་ཅིག་དྲང་པོ་དྲང་བཞག་བཤད་ཡོད་ད་རེད་བ། ཡིན་ནའང་དཔལ་འབྱོར་ཐོག་ནས་དངོས་གནས་ཁོ་རང་བོད་མིའི་སྒྲིག་འཛུགས་ལ་ཅིག་ཕན་ཐོགས་ཡ་གང་བྱུང་ཡོད་མ་རེད་རེད་བ། དེ་ནས་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཡིན་ན་ད་དེ་འདྲའི་འདྲ་བོ་རེད། རེད་བ། དེ་ནས་ད་ཅི་ཡོད་མ་གོ་ཟེར་ལ་དཔེར་ན་བཅའ་ཁྲིམས་དུ་མ་མགོ་མཇུག་ལོག་ནས་ད་ང་ཚོ་ཅིག་རེ་བཅའ་ས་ཡོད་ན་མེད་ན་ད་ཟམ་གདོང་རིན་པོ་ཆེ་ལ་རེ་བ་བརྒྱབ་པའི་སྐབས་སུ། དེ་ནས་ཁོང་གིས་ད་དངོས་གནས་ཁོ་རང་ཞག་བྱས་ནས་དཔེར་ན་ད་འཇག་གཉིས་དོན་རེད་བ། ཁ་བྱས་ནས་དཔེར་ན་སྤྱི་ལེ་གཉིས་དོན་བྱས་ནས་ང་ཚོ་ཡུན་རིང་པོ་བྱས་ང་ཚོ་བཅའ་ཁྲིམས་དེ་དངོས་གནས་ཁོ་རང་བསྐྱར་བཅོས་བྱས་མ་ཐུབ་པ་བྱས་ནས་ལྷག་པ་རེད་བ། དེ་མ་གཏོགས་ཟམ་གདོང་རིན་པོ་ཆེ་དངོས་གནས་ཁོ་རང་དང་པོ་དཔེར་ན་བཀའ་བློན་ཁྲི་པ་བཞེངས་པའི་སྐབས་སུ་ཡིན་ན། ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་རང་། སྟོད་གོས་སྔགས་གསུམ་ཆེ་ས་གི་དངོས་གནས་བླ་མ་ཅིག་ཆགས་འདུག་དེའི་སྐབས་སུ། ཡིན་ན་ཡང་ད་ཆབ་སྲིད་ནང་ལ་ཡར་དཔེར་ན་ཅིག་འཛུལ་ཞུགས་གནང་བྱས་ནས་དེ་ནས་ཁོང་ད་བཀའ་བློན་ཁྲི་པ་གནང་པའི་སྐབས་སུ་ཡིན་ན་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་ཁོང་གིས་གྲུབ་འབྲས་ག་ཚོད་ཅིག་ཐོན་ཡོད་མེད་རེད་བ། ཆབ་སྲིད་ཀྱི་ཐོག་ནས་དངོས་གནས་ཁོ་རང་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དེ་གསུང་བཤད་གནང་བྱས་ནས་ང་ཚོ་གི་དཔེར་ན་ཆབ་སྲིད་ཐོག་ལ་ཡར་རྒྱས་ག་རེ་བྱུང་ཡོད་མེད། དེ་ནས་ཡང་ད་ཅི་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་མཐུན་སྒྲིལ་ཐོག་ལ་དངོས་གནས་ཡར་དྲང་པོ་བཤད་དགོས་རེད། ད་ཟམ་གདོང་རིན་པོ་ཆེ་རྩ་བ་ཉིད་ནས་ཁོ་རང་ཅིག་ཉེ་རིང་ཆགས་སྡང་གི་དཔེར་ན་གསུང་བཤད་གནང་རྒྱུ་དེ་འདྲ་ཡོད་མ་རེད། མི་ཟེར་གི་ད་དྲང་དགོས་རེད་རེད་བ། དེ་སོང་ཙང་། དེ་ནས་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ད་བསམ་བློ་ཡག་པོ་བཏང་དགོས་རེད་བ། ཁོ་རང་གིས་དང་པོ་ཡིན་མདོག་མདོག་འདྲ་བོ་བྱེད་ཀྱི་འདུག་བ། ཁོ་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་དཔེར་ན་ཁོ་ལ་འོས་ཤོག་ཐོབ་པ་དེ་ཁོ་ལ་ཕལ་ཆེར་ཅིག་ཐོབ་འོས་པ་ཡིན་པ། ཁོ་ལ་ཐོབ་ན་དཔེར་ན་ཐོབ་ཆོག་པ་འདྲ་བོ་ཅིག་དེ་སོང་དེ་བསམ་བློ་ཡག་པོ་བཏང་དགོས་རེད་བ། ལོ་ལྔ་དེ་སྟོང་པ་སྟོང་རྐྱང་དཔེར་ན་ད་ཕྱིན་པ་རེད་ཟེར་ལབ་ན་ད་འགྲིག་གི་ཡོད་མ་རེད་བ། དེ་སོང་ཙང་། དེ་མ་གཏོགས་ད་རྩ་བ་ཉིད་ནས་ཁོ་རང་གིས་བྱས་མེད་བ། ག་རེ་བྱས་ཡོད་རེད། འཛམ་བུ་གླིང་སྡིངས་ཆའི་ཐོག་ལ་དཔེར་ན་ཅི་ཡང་ཁོ་རང་གིས་དཔེར་ན་གཏམ་བཤད་བྱེད་ས་དེ་ཚོ་ཚང་མ་ལ་ཉན་དང་། ད་ང་ཚོ་གི་སྒོ་ནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ལགས་དང་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ད། ཅི་ད། དགེ་སློང་གི་དཔེར་ན་ཅི་ཆ་བྱད་སུ་དཔེར་ན་ཅི་འཛམ་བུ་གླིང་ནང་འགྲོ་བ་སེམས་ཅན་གྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཕེབས་པ་རེད་མ་གཏོགས། དངོས་སུ་བྱས་པ་ཡིན་ན་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་བྱོས་ལགས་དང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པའི་སྐྱེས་བུ་དེ་ལ་སྤེན་པ་ཚེ་རིང་གིས་ད་འོན་པ་རེད་ཟེར་ལབ་པ་རེད་ད། ཨིན་ཇི་སྐད་ནང་མ། His Holiness Dalai Lama didn't even understand that he has a little bit impairment in his left ear ལབ་ད་ཨིན་ཇི་ད་དེ་སྤྱི་བཏང་ཁོ་ར་ད་ཅིག་ཚིག་གྲུབ་པོ་ར་ནོར་འཁྱོག་རེད། དེ་ཨིན་ཇི་ནང་ཡོད་མ་རེད་དེ་འདྲ། དངོས་གནས་ཁོ་ར་ད་His Holiness Dalai Lama has a hearing impairment ལབ་འགྲོ། Hearing impairment ལབ་ན་ཅིག་ད་ཅིག་ཐོས་པའི་སྐབས་སུ་ཐོས་པའི་ཤེས་པ་བརྗོད་རོགས་ང་ཚོས། ཨ་དེ་སོང་དེ་ཏོག་ཙམ་ད་ཅིག་ད་དགུང་ལོ་བགྲེས་པོ་ཕེབས་བྱས་ན་ཁོང་གིས་ཞེ་དྲག་ཡང་ད་ཅིག་གསན་གྱི་ཡོད་མ་རེད་ཟེར་དེ་འདྲ་འདྲ་བོ་ཅིག་ད་སྤེན་པ་ཚེ་རིང་ཁ་ལབ་དུས་ད། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་འོན་པ་རེད་དང་ད་བཤད་ཡོད་ད་ཨིན་ཇི་ཚིག་ནང་། ད་ང་ཚོ་མི་དཀྱུས་མ་གཅིག་གིས་རྒྱལ་བ་རིན་པོ་ཆེ་འོན་པ་རེད། སྐྱབས་མགོན་རིན་པོ་ཆེ་ད་ཅིག་སྔོན་མ་ང་ཚོ་ཨོ་སི་ཀྲི་ཡ་ནང་སླེབས་པའི་སྐབས་སུ་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་ཕྱག་རྒྱུག་གནམ་ལ་མ་གཏོགས་ད་ནི་ཕེབས་ཐུབ་མ་ད་རྒྱལ་བ་རིན་པོ་ཆེ་ཞག་བར་ལར་ད་དེའི་སྐབས་སུ་དཀོན་མཆོག་ལ་ཡོད་རེད། དེ་སོང་ད་སྤེན་པ་ཚེ་རིང་ལབ་མཁན་མི་ཅིག་དེ་ད། སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་འོན་པ་རེད་རོ་ཞ་བོ་རེད། ཨོ་དེ་འདྲ་བཤད་བསྡད་མཁན་ཅིག་ལ་རོ། ད་ཨིན་ཇི་བཤད་མཁན་ང་ཚོ་གི་དཔེར་ན་སྤྱི་ཚོགས་ནང་ལ་བརྒྱ་ཆ་1000་1000་ཡོད་ཟེར་ལབ་དགོས་རེད་བ། དེ་ནས་ཨ་མེ་རི་ཀ་ལ་ཡོད། ཁེ་ན་ཌ་ལ་ཡོད། དེ་ནས་ཕྱོགས་བཞི་མཚམས་བརྒྱད་ལ་ཡོད། ད་དེ་ཚོ་ངས་ལབ་གི་འདུག་ཨིན་ཇི་དཔེ་འདྲ་ཤེས་པའི་ཤེས་དགོས་བཅུག་ཡོད་མ་རེད། དེ་མ་དེ་ཚོ་བཀག་དགོས་རེད་བ། ཚིག་བེད་སྤྱོད་བྱེད་སྟངས་ཧ་གོ་དགོས་རེད་བ། ཚིག་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བེད་སྤྱོད་བཏང་ས་དེ་སུར་བཏང་གི་འདུག་དེ་བལྟ་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་འོན་པ་རེད། སྐྱབས་མགོན་རིན་པོ་ཆེ་ཞ་བ་རེད། སྐྱབས་མགོན་རིན་པོ་ཆེ་ཅི་འདི་རེད་ལབ་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དེ་འདྲ་གི་དཔེར་ན་ལབ་དེ་ཉིད་ཀྱི་མི་གཅིག་ལ་ད་ལྟ་ལོ་དཔེར་ན་འོས་ཤོག་གྲངས་ཀ་ཆེན་པོ་ཅིག་ཐོབ་པའི་སྐབས་སུ་ད་ཁོ་རང་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བྱུང་མ་མྱོང་གི་ད་ཁོ་དེ་འདྲའི་དཔེར་ན་གྲངས་མང་པོ་ཅིག་ཐོབ་པ་རེད་ལབ་ཀྱི་འདུག་ཨོ་དེ་འདྲ་འདྲ་བ་བྱས་ནས་ཁོ་རང་ཞེ་པོ་ཅིག་སྤོབས་པ་བྱེད་བསྡད་ཀྱི་འདུག་བ། སྤོབས་པ་བྱེད་ཡ་དཔེར་ན་ཅིག་སྤོབས་པ་བྱེད་ཆོག་པ་རེད་འདུག་དང་མི་འདུག་ཁོ་རང་འདས་པའི་ལོ་ལྔ་དེ་ལ་ཡག་པོ་ཞིག་ལྟ་དགོས་རེད། རེད་བ། དཔལ་འབྱོར་ཐོག་ནས་དཔེར་ན་ཁོ་རང་ད་ལྟ་མ་རྩ་ལྟ་དང་། སྔོན་མ་དཔེར་ན་ཅིག་བཀའ་ཤག་གོང་མའི་གི་དཔེར་ན་དེ་མ་རྩ་དཔེར་ན་པེ་ཤག་བཞག་ཆོག་དེ་ཕར་ཕུད་བྱས་ནས་ཁོ་རང་གི་ལོ་ལྔའི་དེ་ལ་ག་ཚོད་བསྡུ་སྒྲུབ་བྱས་ཤག་དཔལ་འབྱོར་ཐོག་ལ་ག་ཚོད་ཅིག་ཁོ་གིས་འདི་བྱས་ཤག་དེ་ཚོ་མ་ཡག་པོ་ལྟ་དགོས་རེད། དེ་ནས་ཆབ་སྲིད་ཀྱི་ཐོག་ནས་དཔེར་ན་ཅིག་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཕྱོགས་དབང་དུ་བྱས་པ་ན་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཁོས་སྐད་ཆ་ག་རེ་བཤད་ཡོད་རེད། སྐད་ཆ་བཤད་རྒྱུ་དེ་ཚོ་ཁོ་རང་བསམ་བློ་ཡག་པོ་བཏང་བ་རེད། ཆོལ་གསུམ་བོད་རིགས་སྤུན་ཟླའི་དཔེར་ན་གཅིག་སྒྲིལ་དེ་ད་ལྟ་ང་ཚོ་མིག་གིས་མཐོང་དང་མཐོང་བཞིན་པ་དེ་རེད་བ། དེ་སོང་ད་ཁོ་སྤོབས་པ་བྱེད་ས་བརླག་འདུག་བས། ད་ལྟ་ཁོ་རྒྱལ་རབས་དང་ལོ་རྒྱུས་ནང་ནས་བྱུང་མ་མྱོང་ཁོ་ལ་འོས་ཤོག་གྲངས་ཀ་ཆེན་པོ་ཐོབ་པ་རེད་ཟེར་མདོག་བྱས་ན་ཁོ་སྤོབས་པ་བྱེད་བསྡད་ཀྱི་འདུག་བ། མི་ངོ་ཚ་ཡ་མེད་མི་ལ་ཡིན་དེ་འདྲ་ཡོད་རེད། དེ་ནས་གསར་འགོད་པ་དེ་ཚོ་ལས་ཀ་བྱེད་ཀྱི་མི་འདུག་བ། ངས་ཁ་ཚོན་ངོ་མ་ལབ་ཡིན། གསར་འགོད་པ་དེ་ཚོ་དགོས་ཡ་མི་འདུག་ཟེར་བ། སྒོ་བརྒྱབ་ཀྱང་ཏག་ཏག་རེད། ཕན་ཐོགས་ཀྱི་མི་འདུག་བ། གསར་འགོད་པ་ལབ་མཁན་དེ་ག་ད་ཟེར་དཔེར་ན་ཅིག་ཚགས་པར་འདྲ་བོ་དེ་ཚོ་ཀློག་ཤེས་ཟེར་བ་འདུག་བ། དེ་ནས་མར་ཅིག་གསར་འགོད་པས་ན་གསལ་བསྒྲགས་བྱེད་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་སོང་ཙང་ཕྱི་གསལ་ནང་གསལ་མེད་པ་མ། སྐད་ཆ་དེ་ཚོ་མ་ཕྱི་གསལ་ནང་གསལ་མེད་པ་དཔེར་ན་ཅིག་སྤྱི་ཚོགས་ནང་ལ་མར་སྟོན་ཐུབ་པ་བྱེད་དགོས་རེད། མི་མང་ལ་མར་གོ་རྟོགས་དང་ཤེས་རྟོགས་སྤྲད་དགོས་ཀྱི་རེད། དེ་བྱེད་ཡ་ལ་དཔེར་ན་འཇིགས་སྣང་དང་ཞེད་སྣང་དང་དེ་ནི་ཅིག་ཆགས་པ་དང་འཇིགས་པ་དཔེར་ན་ཅིག་རེད་བ། འཇིགས་སྐྱོབ་པ་དང་བཅས་དཔེར་ན་འཇིགས་སྐྱོབ་ཆ་ཚང་སྤང་ཐུབ་ཀྱི་མེད་པ་ཡིན་ན། དེ་ནི་གསར་འགོད་པ་དེ་ཚོ་རྩ་བ་ཉིད་ནས་ཁོ་རང་ཕྱག་ལས་གནང་རྒྱུ་ཡོད་མ་རེད། དེ་ཚོ་ལས་ཀ་བྱེད་རྒྱུ་ཡོད་མ་རེད། སྤྱིར་བཏང་གསར་འགོད་པས་དཔེར་ན་ཅིག་ཕྱག་ལས་གནང་རྒྱུ་ར་དེ་ལས་ཀ་དེ་དངོས་གནས་ཁོ་རང་ཉེན་ཁ་ཆེན་པོ་རེད། འཛམ་བུ་གླིང་དངོས་གནས་ཁོ་རང་ཅིག་རང་དབང་དང་ལྡན་པའི་རྒྱལ་ཁབ་རེད་བ། དེ་ཚོ་ན་དེ་དངོས་གནས་ལས་ཀ་དེ་ཉེན་ཁ་ཆེན་པོ་རེད་ད། སྲོག་འགྲོ་མཁན་མང་པོ་ཡོད་རེད། ག་ལ་དུ་གསར་འགོད་པ་ལབ་མཁན་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དམངས་གཙོ་ཀ་བ་བཞི་པའི་དཔེར་ན་ཚབ་བྱས་ནས་དངོས་གནས་ཁོ་རང་མི་མང་གི་ཞབས་ཕྱི་ཞུ་མཁན་ཡིན་ཟེར་ཡ་དཔེར་ན་འདི་བྱས་ཡོད་རེད་བ། ཡིན་ན་ཡང་ཞུ་བསྡད་པའི་སྐབས་སུ་ཡིན་ན་ཁོ་ཚོ་གི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་པའི་སྐབས་སུ། དེའི་རྒྱབ་ལ་དེ་ནས་ཅིག་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན། དེ་ནས་ད་ཅིག་ཕྱི་རྒྱལ་ཁབ་ནང་བྱས་པ་ན་མ་ཕི་ཡ་ད་ཅིག་ཚོང་དཔེར་ན་ནག་ཚོང་ཆེན་པོ་རྒྱག་མཁན་ད་དེ་ཚོ་གི་སྒོ་བཀག་ས་རེད་བསམ་བསམ་འདྲ་བོ་བྱས་ནས་སྲོག་འགྲོ་མཁན་ཡོད་རེད། རེད་བ། དེ་སོང་ཙང་གསར་འགོད་པ་ལ་ཕྱག་ལས་གནང་དེ་གསར་འགོད་པ་ལབ་མཁན་དེ་ད་ང་རང་ཚོ་དངོས་གནས་ཁོ་རང་ཅིག་ད་ལྟ་དཔེར་ན་བོད་པའི་གི་དཔེར་ན་གསར་འགོད་པ་དང་གསར་འགོད་པ་དེ་ཚོ་ལ་དམིགས་བསལ་དཔེར་ན་སྲོག་ཐོག་ལ་ཉེན་ཁ་ཡོད་པ་དེ་འདྲ་དེ་གང་ཡང་ཡོད་མ་རེད་དེ། ཡིན་ན་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན། ཡིན་ན་ཅིག་སོ་སོ་དཔེར་ན་ཅིག་སྲོག་འགྲོ་ཡས་ཀྱི་ཉེན་ཁ་མེད་པ་ཡིན་ན་ཡང་སྐད་ཆ་བཤད་པའི་སྐབས་སུ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་རེད་བ། ཕྱི་གསལ་ནང་གསལ་མེད་པ་ཅིག་མ་ངེས་པར་དུ་མ་ཊེན་སི་པེ་རེན་སི་རེད་བ། དེ་སོང་ཊེན་སི་པེ་རེན་སི་ལབ་དུས་ག་ལ་དུ་ཕྱི་གསལ་ནང་གསལ་རེད་བ། མ་བཤད་ངེས་པར་དུ་མ་འདི་བྱེད་ཐུབ་དགོས་རེད། དྲི་བ་དྲིས་པའི་སྐབས་སུ་འཇིགས་ཆུང་ཆགས་སྡང་སྤངས་པའི་སྒོ་ནས་དྲི་བ་དྲི་དགོས་རེད། སྤེན་པ་ཚེ་རིང་ཁོ་རང་ལ་ཁ་ཐུག་ཡང་དྲི་བ་དྲི་ཡ་ལ་དཔེར་ན་ཐོབ་ཐང་ཡོད་རེད། མང་གཙོ་ཀ་བ་བཞི་པ་ལབ་ར། དེ་སོང་ན་དངོས་གནས་ཁོ་རང་གསར་འགོད་པ་ཁོ་རང་ལ་དཔེར་ན་ཅིག་མང་གཙོའི་ཐོབ་ཐང་ཡོད་ར། མང་གཙོའི་ཐོབ་ཐང་སྒང་ལ་དྲི་བ་དྲི་ཡ་རེད། དྲི་བ་དྲི་ཡ་དེ་ཁོ་ཐོབ་ཐང་ཡོད་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་དྲི་དགོས་རེད། དེ་ཚོ་དྲི་ཕོད་ཀྱི་མི་འདུག་ཨ་སྐྱེ་དམན་དེ། ཡང་ན་དྲི་མ་ཕོད་ན་དཔེར་ན་དེ་འོས་ཤོག་ཆེན་པོ་གྲངས་ཀ་ཆེན་པོ་ཞེ་པོ་ཅིག་ཐོབ་པ་རེད་དེ། ཁྱེད་ག་རེ་དགོངས་ཀྱི་འདུག་དེ་ཡོད་དེ་དྲི་དགོས་ཡ་གང་ཡང་ཡོད་མ་རེད། དེ་མོས་ཧ་གོ་གི་ཡོད་མ་རེད། མོ་དཔེར་ན་གསར་འགོད་པ་དང་གསར་འགོད་པ་ཡིན་ན་སྤེན་པ་ཚེ་རིང་གི་ལོ་ལྔའི་ནང་ལ་དཔེར་ན་བྱས་རྗེས་ག་རེ་བཞག་ཡོད་མེད། དཔལ་འབྱོར་ཐོག་ནས་དཔེར་ན་བྱས་རྗེས་ག་རེ་བཞག་ཡོད་མེད། རེད་བ། ཆབ་སྲིད་ལས་འགུལ་སྤེལ་ཕྱོགས་ཐོག་ནས། ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་སྒྲིལ་དཔེར་ན་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཕྱོགས་ཐོག་ནས་ཚང་མ་ཧ་གོ་བ་བྱེད་དགོས་རེད་བ། གསར་འགོད་པ་ལབ་མཁན་དེ། ད་དེ་ཚོ་མར་དྲི་བ་དྲི་དགོས་རེད་བ། དྲི་བ་དྲི་གི་མི་འདུག་ང་འདྲ་བོ་ཅིག་དངོས་གནས་ཁོ་རང་དྲི་བ་དྲི་ས་རེད་ད། ཡང་ན་དཔེར་ན་གསར་འགོད་པའི་ལས་ཀ་བྱེད་རྒྱུ་མ་རེད། གསར་འགོད་པའི་ལས་ཀ་བྱས་ཚར་སོང་ན་རེད་བ། དེ་སོང་ད་གསར་འགོད་པའི་འགན་འཁྱེར་དགོས་རེད། འཇིགས་པ་བྱེད་རྒྱུ་མ་རེད། ཞུམ་པ་བྱེད་རྒྱུ་མ་རེད། ཆགས་པ་བྱེད་རྒྱུ་མ་རེད། སྡང་བ་བྱེད་རྒྱུ་མ་རེད། རེད་བ། འཇིགས་ཆུང་ཆགས་སྡང་གི་དཔེར་ན་སྤང་ཐུབ་ཀྱི་མེད་པ་ཡིན་ན་གསར་འགོད་པའི་ཕྱག་ལས་གནང་རྒྱུ་མ་རེད། ལས་ཀ་བྱེད་རྒྱུ་མ་རེད་དེ། དེ་སོང་ན་དངོས་གནས་བྱས་ན་རིམ་པ་བཞིན་དུ་དཔེར་ན་སྤེན་པ་ཚེ་རིང་དྲི་བ་དྲི་དགོས་ར། ག་ཅིག་དྲི་གི་ཡོད་མེད། ད་སྤེན་པ་ཚེ་རིང་དཔེར་ན་ཅིག་སྲིད་སྐྱོང་དཔེར་ན་ཅིག་ད་ལོ་དཔེར་ན་ད་དངོས་གཞི་ལ་ཡང་བསྐྱར་དཔེར་ན་མཉམ་ཞུགས་བྱེད་མ་དགོས་བྱས་ན་རོ། དཔེར་ན་འོས་ཤོག་གྲངས་ཀ་ཆེན་པོ་དེ་འདྲ་ཅིག་ཐོབ་བྱས་ན་ད་སྲིད་སྐྱོང་ངེས་པ་རེད། ཡིན་ན་ཡང་། དེ་ནི་འདས་པའི་ལོ་ལྔ་དེའི་ཐོག་ལ་དངོས་གནས་ཁོ་རང་དེ་ལ་ད་ང་ཚོ་མི་མང་དེ་ཚོ་གིས་དཔེར་ན་བལྟས་ཡོད་རྒྱུ་རེད། ད་ལྟ་འོས་ཤོག་གྲངས་ཀ་མང་པོ་དེ་འདྲ་བླུག་དགོས་ཡ། དེ་འདྲ་དཔེར་ན་ཅིག་འོས་གྲངས་མང་པོ་ཅིག་ཕུལ་དགོས་ཡ་ལ། དེ་ནི་ངའི་གི་ལྟ་ཕྱོགས་ལ་བྱས་པ་ཡིན་ན་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་གྱི་དབང་དུ་བྱས་པ་ཡིན་ན་ད་ལྟ་ང་ཚོ་ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་དེར་ཧ་ལས་ཀྱི་དཔེར་ན་དོགས་པ་ཆེན་པོ་ཕྱིན་ཡོད་རེད། ཧ་ལས་ཀྱི་ཉམས་ཆག་ཆེན་པོ་འགྲོ་ཡོད་རེད། ཨ་ནི་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་ཡིན་ན་ང་ཚོ་ད་ཅིག་ཨ་རི་གི་དཔེར་ན་ཅིག་ས་ཡ་23་རག་མ་རག་ཅེས་ལབ་བསྡད་མ་གཏོགས་དེ་ནས་ད་ཅིག་བཀའ་ཤག་གོང་མའི་གི་དཔེར་ན་བསྡུ་སྒྲུབ་བྱེད་ཕྱོགས་ཀྱི་དངུལ་མ་གཏོགས་ཕལ་ཆེར་སྤེན་པ་ཚེ་རིང་ཁྱོད་རང་དཔེར་ན་ལོ་ལྔའི་སྲིད་སྐྱོང་ཡིན་པའི་སྐབས་སུ་རེད་བ། ཨ་རི་ཡིན་ན་རེད། དཔེར་ན་རྒྱལ་ཁབ་གཞན་ནས་ག་བ་ཡིན་ན་ཅིག་ང་ཚོ་གི་དཔེར་ན་དཔལ་འབྱོར་བསྡུ་སྒྲུབ་བྱེད་ཕྱོགས་སྐོར་ལ་རྩ་བ་ཉིད་ནས་ཁོ་རང་དམིགས་བསལ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད། དེ་སོང་ན་དཔལ་འབྱོར་བསྡུ་སྒྲུབ་ཕྱོགས་ལ་དཔེར་ན་ཁྱེད་ཀྱིས་དམིགས་བསལ་ཕྱག་ལས་གང་གནང་ཐུབ་མི་འདུག་ཨ། དེ་ནས་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་ཡིན་ན་དཔེར་ན་གསུང་བཤད་གནང་ཕྱོགས་ཡིན་ན་ད་རེས་རྒྱ་མི་ལ་དགྲ་བོ་འདུ་ཤེས་མེད། ད་དེ་འདྲ་གསུང་གི་ཡོད་རེད། དེ་སོང་ན་ད་རྒྱ་མི་ལ་དགྲ་བོ་འདུ་ཤེས་མེད་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགྲ་དང་གཉེན་ལབ་མཁན་དེ་གའི་དབྱེ་བ་ག་འདྲ་ཕྱེ་དགོས་རེད། རེད་བ། བོད་ཀྱི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན། བོད་མི་ས་ཡ་3་ལྷག་ཅིག་གི་དཔེར་ན་ཅིག་སྲོག་འཕྲོག་མཁན། དཔེར་ན་བོད། ང་རང་ཚོ་གི་བོད་རིགས་སྤུན་ཟླ་160་མ་ཟིན་ཙམ་ཅིག་གིས་དཔེར་ན་སྐུ་ལུས་མེར་སྲེག་ཕུལ་དགོས་པའི་རྒྱུ་མཚན་དེ་རྒྱ་གར་གྱི་དོན་དག་ལ་དཔེར་ན་དེ་ཡང་དཔེར་ན་བཙན་རྒྱལ་རྒྱ་དམར་ལ་དཔེར་ན་དགྲ་བོ་རྒྱ་དམར་ལ་ཐུག་བསྡད་པའི་སྐབས་སུ་རེད་བ། ད་དེ་ལ་དགྲ་བོ་འདུ་ཤེས་བཞག་གི་མེད་པ་ན། དེ་ནས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་དགྲ་དང་གཉེན་ལབ་མཁན་དེ་གི་རྣམ་དབྱེ་ག་འདྲས་སེ་བྱེད་དགོས་རེད། ཁྱད་པར་ག་འདྲས་སེ་འབྱེད་དགོས་རེད། དེ་འདྲ་སེ་འདྲ་ད་དྲི་བ་དྲི་དགོས་རེད་བ། གསར་འགོད་པ་ལབ་མཁན་དེ་དེ་འདྲ་དགོས་ཀྱི་རེད་ད། དེ་ནས་སྤེན་པ་ཚེ་རིང་ལན་རྒྱག་དགོས་རེད་བ། མི་འཛམ་བུ་གླིང་གི་ལྟ་བསྡད་དགོས་རེད་བ། དེ་ཚོ་ང་ཚོ་ལྟ་བསྡད་དགོས་རེད་བ། སྤེན་པ་ཚེ་རིང་གིས་ཅིག་ཁོས་གི་ཡང་ཅིག་དབང་ཡོད་ཐོག་ནས་ཅིག་ཨ་ཁྱོད་ཀྱིས་དེ་ནས་སྐད་ཆ་དྲི་བ་ག་རེ་དྲིས་འོ་ག་རེ་དྲིས་འོ། དེ་འདྲ་ལབ་ཁོ་རང་ཆོག་གི་མ་རེད། ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་ཅིག་གསར་འགོད་པ་ག་ནས་ཡིན་ན་རེད། གསར་འགོད་པ་ག་བ་ཡིན་ན་རེད། རྒྱ་གར་ལ་ཡོད་རྒྱུ་ཡིན་ན་ཨ་རི་ལ་ཡོད་རྒྱུ་ཡིན་ན་རེད་རོ། དྲི་མི་དགོས་པའི་དྲི་བ་ཅིག་དྲིས་རེད་རོ། སྤེན་པ་ཚེ་རིང་དེ་ལ་བབ་ན་ལན་ལྡོག་ཕྱོགས་རྒྱག་གི་རེད་བ། དེ་ལ་རྩ་བ་ཉིད་ནས་ཁ་བཙུམ་བསྡད་བྱས། སྔོན་མ་Voice America ལ་འདིའི་ནང་ལས་ཀ་ལས་མཁན་གྱི་དཔེར་ན་ཡང་མི་གཅིག་རོ། ཁོ་ཅེ་ད་ཁོ་ཕ་ཡི་དམ་དུ་རེད། ཁོའི་མིང་དེ་ག་ཧ་གོ་མ་སོང་། ཅིག་འདུག་ཨ། མིང་གོ་ག་ཆོད་མ་རེད་ཁོ་གི། ཨེ་ནི་ད་ཅིག་སྲིད་དབང་སྒེར་འཛིན་ལ་ད་ལྟ་ང་ཚོ་གི་བོད་མི་གི་སྒྲིག་འཛུགས་ནང་ད་སྲིད་དབང་སྒེར་འཛིན་ལ་ཉིད་དུ་འགོ་བཙུགས་ཀྱི་ཡོད་རེད་ཁོས་ལབ་རེད་བ། དང་པོ་ལབ་རེད་ད། སྲིད་དབང་སྒེར་འཛིན་དཔེར་ན་ད་འགོ་བཙུགས་ཡོང་གི་ཡོད་རེད། སྤེན་པ་ཚེ་རིང་མདུན་ལབ་རེད། ད་སྤེན་པ་ཚེ་རིང་གིས་དཔེར་ན་སྲིད་དབང་སྒེར་འཛིན་བྱེད་མཁན་སུ་ལབ་དགོས་ལབ་རེད་བ། ད་ཁོ་སྐྲག་རེད། དེ་ངས་སྤྱི་འཐུས་རྣམ་པ་དེ་ཚོ་རེད་འདུག་བ། སྤྱི་འཐུས་རྣམ་པ་དེ་ཚོ། དེ་སོང་ཙང་ང་ཚོ་ཅིག་བཙན་བྱོལ་གྱི་ཅིག་བོད་པའི་སྤྱི་ཚོགས་ནང་གི་དཔེར་ན་ཅིག་གསར་འགོད་པ་ལབ་མཁན་དེ་ཚོ་ལ་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་གསར་འགོད་པའི་དཔེར་ན་ཁྱད་ཆོས་ཁྱོན་ནས་ཁོ་རང་ཚང་གི་མི་འདུག་བ། མ་ནི་བྱས་ན་སྤེན་པ་ཚེ་རིང་ཁོ་རང་ལབ་དགོས་ར། སྲིད་དབང་སྒེར་འཛིན་ལབ་དུས། སྲིད་དབང་སྒེར་འཛིན་དཔེར་ན་ཁོས་བོད་མིའི་སྒྲིག་འཛུགས་ནང་ལ་ད་འགོ་བཙུགས་ཀྱི་ཡོད་པ་ཁོས་ཧ་གོ་གི་ཡོད། ཁོས་མཐོང་གི་ཡོད་རེད། དེ་ཁོས་ག་ཅིག་ལབ་གི་ཡོད་མ་རེད། སྲིད་དབང་སྒེར་འཛིན་བྱེད་དགོས་ན་སྲིད་དབང་སྒེར་འཛིན་བྱེད་མཁན་སུ་རེད། དེ་ཁོ་ཚོ་སྲིད་ཀྱི་དཔེར་ན་དབང་ཆ་དབང་སྒྱུར་བྱེད་མཁན་སུ་རེད། སྤེན་པ་ཚེ་རིང་ཁོ་རང་རེད་བ་དབང་སྒྱུར་བྱེད་མཁན། དེ་ཚོ་ཕར་ལབ་དགོས་རེད་བ། སྲིད་དབང་སྒེར་འཛིན་བྱེད་ལ་ད་ཁོས་སྤྱི་བཏང་ཅིག་ག་ལ་ག་འདྲའི་འདྲ་ཅིག་ཁོས་ཚིག་དེ་ག་འདྲའི་འདྲ་ཅིག་དྲན་ཡིན་ན་ཧ་མ་གོ། ང་ཚོ་སྤྱི་འཐུས་རྣམ་པ་དེ་ཚོ་ལ་སྲིད་དབང་སྒེར་འཛིན་ག་རེ་བྱས་ཡོད་རེད། སྤྱི་འཐུས་རྣམ་པས་སྲིད་དབང་སྒེར་འཛིན་ནང་ནས་ཁོང་རྣམ་པས་ཕྱག་ལས་ག་རེ་གནང་ཡོད་རེད། མ་འགྲིག་པ་ག་རེ་བྱས་ཡོད་རེད། སྤེན་པ་ཚེ་རིང་ཁོ་རང་རེད་བ་སྲིད་དབང་སྒེར་འཛིན་བྱེད་མཁན། སྤྱི་འཐུས་ཀྱི་སྐུ་དབང་ཚང་མ་འཕྲོག་ད་དུང་ང་ཚོ་བོད་རིགས་སྤུན་ཟླ་ཚང་མས་མཁྱེན་གྱི་ཡོད་རེད་བ། སྤྱི་འཐུས་ལབ་མཁན་དེ་གི་དཔེར་ན་ད་ཅིག་སྐུ་དབང་དེ་ཚོ་ཧ་ལས་ཀྱི་དཔེར་ན་སྐུ་དབང་ཆེ་ཆུང་ག་ཚད་ཡོད་མེད་རེད་བ། སྐུ་དབང་དེ་ལ་ཆེ་མཐོང་ག་ཚད་སྤྲད་ཀྱི་ཡོད་མེད། ཆོལ་ཁ་གསུམ་ཆར་གྱི་བོད་རིགས་སྤུན་ཟླ་དཔེར་ན་ཡོངས་སུ་རྫོགས་པའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་དེ་ནི་ཁོང་རྣམ་པ་འདི་རེད་བ། ད་སྐུ་ཚབ་རེད་བ། དེ་སོང་ཙང་ཁོང་རྣམ་པ་ལ་ང་ཚོ་གི་ད་ཅིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཔེར་ན་ད་ཅིག་སྐུ་དབང་རེད་ཆ་ཚང་དཔེར་ན་ཁོང་རྣམ་པ་ལ་ཡང་ཕུལ་ཡོད་རེད་བ། དེ་ལ་སྤེན་པ་ཚེ་རིང་གིས་ཆེ་མཐོང་སྤྲད་ཡོད་རེད་བས། དེ་ག་སོ་ལབ་དགོས་ར། སྤེན་པ་ཚེ་རིང་ཁྱོད་རང་ད་དངོས་གནས་ཁོ་རང་ད་རྗེས་ཤུལ་ཆགས་སྡང་དངོས་གནས་སྤང་མཁན་གྱི་དཔེར་ན་དངོས་གནས་གསར་འགོད་པ་ཅིག་ཡིན་ན་ད་ད་ཁྱེད་རེད་འདུག་བ། སྤྱི་འཐུས་ཀྱི་དཔེར་ན་དབང་སྒྱུར་བྱས་པའི་སྤྱི་འཐུས་ཀྱི་སྐུ་དབང་དེ་ལ་ཁྱོད་ཚོ་གི་རྩ་བ་ཉིད་ནས་ཁོ་རང་ཁྱེད་ཀྱིས་ཆེ་མཐོང་སྤྲད་མ་སོང་བ། དེ་ལབ་ཐུབ་མི་འདུག་ཁ་ཚུམ་བསྡད་བཞག་དེ་སྤེན་པ་ཚེ་རིང་དང་སྲིད་དབང་སྒེར་འཛིན་སུས་ལབ་ཀྱི་ལབ་དུས་ཨ་ནི་སྤྱི་འཐུས་རྣམ་པ་དེ་ད་ནི་ག་པར་ལབ་རྒྱུ་རེད། ཁ་ཐུག་པ་ལབ་དགོས་རེད་བ། སྲིད་དབང་སྒེར་འཛིན་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ཁོས། དམ་འབུལ་ལེན་ས་གི་རྩ་བ་ཉིད་ནས་ཁོ་རང་དམ་འབུལ་ཅིག་ལེན་མཁན་ཡིན་ན་རེད། དམ་འབུལ་སྤྲད་མཁན་ཡིན་ན་རེད། གཉིས་ཀ་ལ་དངོས་གནས་རྩ་བ་ཉིད་ནས་ཁོ་རང་འདི་ཡོད་མ་རེད། སྐུ་དབང་ཡོད་མ་རེད། དེའི་སྐབས་སུ་ཁྲིམས་ཁང་ནང་དངོས་གནས་ཁོ་རང་སྟོང་པ་སྟོང་རྐྱང་རེད། དེའི་སྐབས་སུ། ཁྲིམས་ཁང་ནང་དུ་ཡོད་པའི་དཔེར་ན་ཁྲིམས་དཔོན་རྫུན་མ་གསུམ་དེ་མིང་ཙམ་ཅིག་མ་གཏོགས་དེ་ལ་ཁྲིམས་དཔོན་གྱི་དཔེར་ན་སྐུ་དབང་རྩ་བ་ཉིད་ནས་མེད་པ། དབང་ཆ་ཡོད་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔ་གི་དཔེར་ན་ལས་འགུལ་སྤེལ་ཕྱོགས་དེའི་ཐོག་ལ་བསམ་བློ་ཁྱོན་ནས་མ་བཏང་ཅིག་ད་དུང་ཁོ་ལ་འོས་ཤོག་དཔེར་ན་གྲངས་ཀ་མང་པོ་ཅིག་ཐོབ་པས་ར། རྒྱལ་རབས་དང་ལོ་རྒྱུས་ད་ལྟ་ཁ་ཤས་ངས་དཔེར་ན་རྒྱལ་རབས་དང་ལོ་རྒྱུས་ནང་ལ་ད་ཁོས་དགོས་ཡ་ད་ཅིག་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་ཟེར་ན་ངོ་ཚ་དགོས་ར། ཅང་ངོ་ཚ་ཡ་མེད་ཀྱོག་ར། དེ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ཅིག་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ཁོ་རང་གཤིས་རྒྱུད་དྲང་པོ་ཡོད་པ་ཡིན་ན། སྤེན་པ་ཚེ་རིང་གིས་ཅི་ཐུབ་གང་ཐུབ་ལབ་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་ཅི་ཐུབ་གང་ཐུབ་ཞུ་གི་འདུག་བ། ཨིན་ཇི་ཚིག་ནང་ལ་སྐྱབས་མགོན་རིན་པོ་ཆེ་དཔེ་ཆ་འོན་པ་རེད་མདོག་མདོག་དེ་འདྲ་བཤད་ཀྱི་འདུག་བ། སྔོན་མ་ང་ཚོའི་རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེ་ཞ་ར་ལབ་དུས་རྩ་བ་ཉིད་ནས་འདི་རེད་ད། ཞ་བོ་རེད། ཕེབས་ཐུབ་ཀྱི་མ་རེད། ཕྱག་རྒྱུག་གནང་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་དེ་ག་སུ་དེ་ངས་ལའིབ་འདོན་བྱས་ནས་སྔོན་མ་དཔེར་ན་ཆ་ཚང་མ་གསལ་བསྒྲགས་བྱས་ཚར་ཡིན་པ། ད་དེ་འདྲ་ཅིག་ག་ལས། སྐྱབས་མགོན་རིན་པོ་ཆེ་ལ་ཞུ་གི་ཅིག་གི་ད་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མདོག་མདོག་འདྲ་བོ་བྱས་ནས་ད་ལྟ་དེའི་ནང་ནས་དར་ནག་ནང་དུ་བས། དར་ནག་ནང་དུ་ཡོད་པའི་དེ་ནི་ཨ་མདོ་དང་དབུས་གཙང་གི་དཔེར་ན་རེད་བ། ཇག་ཚོགས་དེ་ཚོ་གིས་ཞུ་བ་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མདོག་མདོག་བྱས་དེ་ལ་མ་གཏོགས་དད་པ་ཡོད་མ་རེད་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད་བ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་འོན་པ་རེད་ལབ་པའི་སྐབས་སུ་དེ་ན་དར་ནག་མི་མང་གཅིག་ཡར་ལངས་སོང་བས། ཨ་ནི་སྐྱབས་མགོན་རིན་པོ་ཆེ་འོན་པ་རེད་བས། སྐྱབས་མགོན་རིན་པོ་ཆེ་འོན་པ་རེད་ལབ་ན་འགྲིག་གི་ཡོད་རེད་བས། ངས་ལབ་སོང་། ཁོང་ཚོ་ཡིས་སྐྱབས་མགོན་རིན་པོ་ཆེ་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་བསྡད་མ་གཏོགས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཆེ་མཐོང་ཁོང་ཚོས་མཐོང་གི་ཡོད་མ་རེད། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་པའི་སྐབས་སུ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་ལབ་ཡ་དེ་ང་ཚོ་དཔེར་ན་ད་ཅིག་བོད་རིགས་སྤུན་ཟླ་མང་ཅིག་གིས་ཆ་འཇོག་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ལབ་མཁན་དེ་ད་ག་ཟེ་དཔེར་ན་ཁ་སྟོང་ཚིག་སྟོང་ཡིན་གྱི་མ་ཡིན་པ། ཡིན་གྱི་མ་རེད་བ། དེ་ཡིན་ན་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ཅིག་འོན་པ་རེད། ཡག་པོ་གསན་གྱི་ཡོད་མ་རེད། ཁོང་གི་རྩ་བ་ཉིད་ནས་ཁོ་རང་ད་མཁྱེན་གྱི་ཡོད་མ་རེད། ཁོང་ལ་གོ་རྟོགས་དང་ཤེས་རྟོགས་བྱུང་ཡོད་མ་རེད། ད་དེ་འདྲ་ལབ་འགྲིག་གི་ཡོད་རེད། དེ་སོང་ཙང་ད་ཅི་ཡོད། སྤེན་པ་ཚེ་རིང་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ཟེར་ད་དུང་ཁོ་ཞུ་ལག་ཏུ་འགྲན་ཟླ་དང་བྲལ་བ་རེད་ཁ་ཤས་བཤད་བསྡད་ཀྱི་འདུག་ཕེ་སི་བུག་ནང་། ད་འགྲན་ཟླ་དང་བྲལ་བ། ད་ཅི། ཆོལ་ཁ་གསུམ་ཆར་གྱི་དཔེར་ན་ཅི་གཅིག་སྒྲིལ་དེ་དཔེར་ན་ཅི་རྩ་གཏོར་བཏང་ཡ་ལ་འགྲན་ཟླ་དང་བྲལ་དགོས་ན་ད་ སྤེན་པ་ཚེ་རིང་ཁོ་རང་དང་དཔེར་ན་འགྲན་ཟླ་བྲལ་བ་སུ་གཅིག་ཡོད་མ་རེད། རེད་བ། ཆོལ་ཁ་གསུམ་གྱི་བར་དུ་གི་དཔེར་ན་ཅིག་ནང་ལ་མཐུན་སྒྲིལ་དེ་ཚོ་ལ་དཔེར་ན་ཅིག་དོ་ཕོག་བཏང་ཡ། རེད་བ། ཆོལ་ཁ་གསུམ་གྱི་བར་དུ་ལ་ཉེ་རིང་ཆགས་སྡང་གི་ཐོག་ནས་དཔེར་ན་གཏམ་བཤད་བྱེད་ཡ། ཁམས་པ་ལ་དཔེར་ན་དགྲ་ཡི་གི་འདུ་ཤེས་བཞག་དགོས་བྱུང་ན་ད་སྤེན་པ་ཚེ་རིང་ཁོ་རང་འགྲན་ཟླ་དང་བྲལ་བ་རེད། རེད་བ། དེ་མ་གཏོགས་སྤེན་པ་ཚེ་རིང་ལ་འགྲན་ཟླ་བྲལ་བ་ཡོད་པ་ངས་རྩ་བ་ཉིད་ནས་ཁོ་རང་ང་ལ་ཕྱོགས་གཅིག་ནས་མཐོང་གི་མི་འདུག་རེད་བ། དེ་སོང་དེ་ངེས་པར་དུ་ང་ཚོ་ཐུགས་བཞག་དགོས་རེད། དངོས་གནས་བཞག་དགོས་རེད། ད་ཅི། ད་ག་རེ་ལབ་བསྡད་ན་འགྲིག་མི་འདུག་མ་གཏོགས་ད་དངོས་གནས་ཁོ་རང་བསོད་བདེ་བསོད་ནམས་དེ་ཚོ་ཉམས་ཚར་བའི་སྐབས་སུ་ད་མི་ངན་དེ་འདྲ་ཅིག་ནི་ཡར་སླེབས་རེད་བ། ད་ལོ་ལྔའི་རིང་ལ་ད་ང་ཚོ་དངོས་གནས་ཁོ་རང་ཡང་ཅེས་ངའི་ཁ་དང་ཁྱོད་རྣ་ལབ་ནས་བསྡད་རེད། ད་སྤྱི་འཐུས་ཡར་ཕེབས་ན་ད་ལོ་སྤྱི་འཐུས་ཡར་འདེམས་བསྐོ་ཞུ་ཕྱོགས་དེ་ཚོ་ག་འདྲས་འདུག་ད་ངོ་ཚ་ཡ་རེད་བ། ད་དུང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་དམངས་གཙོ་གི་དཔེར་ན་ཞུ་བ་གཅིག་གི་དམངས་གཙོ་གི་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་པ། དམངས་གཙོ་ལ་ཆེ་མཐོང་ཞུ་བ་ཅིག་སྤྲད་ཀྱི་ཡོད་པ། དམངས་གཙོ་ལ་དཔེར་ན་ཆེ་མཐོང་སྤྲད་མཁན་གཅིག་དང་། དམངས་གཙོ་གི་དངོས་གནས་ཁོ་རང་གཅིག་རིན་ཐང་ཏོག་ཙམ་ཤེས་མཁན་ཡིན་ན། རེད་བ། དེ་འདྲ་དཔེར་ན་མི་ཕན་མ་ཐོགས་མཁན་དེ་ཚོ་ཡར་སྤྱི་འཐུས་ལ་ཡར་འདེམས་བསྐོ་བྱེད་ཀྱི་རེད་པས། ཁ་སང་སྔོན་མ་ངས་ལབ་ཡིན་པ། དམངས་གཙོ་ལབ་མཁན་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་སྐྱེ་བ་ལེན་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད། དཔེར་ན་ད་ཅིག་བསྟན་གཡང་ལབ་མཁན་གྱི་དཔེར་ན་སྐྱེ་དམན་ཧྥ་རན་སི་སྐྱོད་དེ། མོས་ད་ལྟ་བར་དུ་མོས་ལས་འགུལ་ག་རེ་སྤེལ་རེད། མོ་རང་གི་ལས་འགུལ་སྤེལ་ཕྱོགས་ཐོག་ལ་དཔེར་ན་བསམ་བློ་ཡག་པོ་ཞིག་བཏང་དང་། འོས་བསྡུ་ལྷན་ཁང་འགན་འཛིན་གྱིས་ཡག་པོ་བྱས་ནས་མཐོང་ཡོད་པ་ཡིན་ན། བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱབ་འདྲ་རེད། ང་ཚོ་གི་ཆོས་བརྒྱུད་དང་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་མར་ཕུད་དགོས་ཀྱི་འདུག་ཕན་ཐོགས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་ན་ཐད་བསྐོས་ཀྱི་དཔེར་ན་འདེམས་བསྐོ་གནང་བཞུགས་རྒྱུ་དེ་ཚོ་འགྲིག་གི་མི་འདུག་དེ་འོས་བསྡུ་ལྷན་ཁང་གི་དཔེར་ན་འགན་འཛིན་གྱིས་གཟིགས་ཡོད་མ་རེད། གསན་ཡོད་མ་རེད་པས། ངས་ལབ་སོང་། འོས་བསྡུ་ལྷན་ཁང་འགན་འཛིན་ལབ་མཁན་དེ་སྤེན་པ་ཚེ་རིང་གི་རྒྱབ་ལ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད་མ་གཏོགས། རེད་བ། ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་གཅིག་ཏུ་བསྒྲིལ་ནས་དཔེར་ན་ཁྲིད་ནས་དངོས་གནས་ཁོ་རང་འོས་ཤོག་ལ་བདེན་པ་དོན་ལྡན་དྲང་པོ་དྲང་རྐྱང་། དམངས་གཙོ་གི་ལམ་ལ་དངོས་གནས་ཁོ་རང་གཅིག་ལམ་ལ་དཔེར་ན་ཁྲིད་མཁན་ཅིག་མ་རེད་ཟེར་ངས་ཁ་སང་སྔོན་མ་ལབ་ཚར་ཡིན་པ། དེ་མ་ཟད་ད་ཚེ་བརྟན་ཕུན་ཚོགས་དང་བསྟན་གཡང་གཉིས་ཀྱིས་དཔེར་ན། ད་ཚོ་དཔེར་ན་ལོ་གསུམ་ལོ་བཞིའི་རིང་ལ་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ཅིག་བརྡབ་བརྡབ་ཚིག་ཚིག་དཀྲུག་དཀྲུག་བཏང་ཡང་རྐྱང་སྐད་ཆ་བཤད་འགྲོ་དེ་རེད་བ། ད་ཁོང་ཚོ་གཉིས་ལ་འོས་ཤོག་ཐོག་ནས་དཔེར་ན་གྲངས་ཀ་མང་ཤོས་རག་འདུག་བ། དངོས་གནས་ཁོ་རང་རྒྱལ་ཁབ་དོན་དག་དཔེར་ན་ལས་འགུལ་སྤེལ་ཕྱོགས་དངོས་གནས་ཁོ་རང་སོ་སོ་དཔེར་ན་རང་བཙན་གྱི་དཔེར་ན་འཐབ་རྩོད་དོན་དག་ལ་དངོས་གནས་ལས་འགུལ་སྤེལ་བ། ལས་འགུལ་སྤེལ་བཞག་ཆོག་གི་མི་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་ཆེ་མཐོང་སྤྲད་མི་འདུག་ཨ་རི་ནས་ཆེ་མཐོང་རག་མི་འདུག་འོས་ཤོག་རག་མི་འདུག་དེ་སོང་ད་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་ག་སོང་ན། ཨ་རི་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་གི་དར་ནག་ཇག་པའི་ཇག་ཚོགས་ཤིག་འདུག་བ། ད་དེ་ཚོ་གིས་དཔེར་ན་ཁོ་ལ་རྒྱབ་སྐྱོར་སྤྲད་ཡོད་རེད། ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ནང་དུ་ཡོད་པ་ལ་ཡིན་ད། ཨ་མདོ་དབུས་གཙང་ཡོངས་སུ་རྫོགས་པ་ལབ་ཀྱི་མེད་ད། རེད་བ། དར་ནག་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་ཇག་པའི་ཇག་ཚོགས་ཤིག་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་ལག་ཆ་ནང་བཞིན་བེད་སྤྱོད་བཏང་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་སྐུ་ཕྱྭ་ལ་དངོས་གནས་ཁོ་རང་ཉེན་ཁ་ཆེ། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུ་མཁན་དང་། དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཤ་བོ་རེད་འོན་པ་རེད་ཟེར་འོ་དེ་འདྲ་ལབ་བསྡད་མཁན་དེ་ལ་རྩ་བ་ཉིད་ནས་ཁོ་རང་ཅིག་དེ་ལ་དཔེར་ན་བརྡ་ལན་ཁྱོན་ནས་སྤྲད་མ་ཐུབ་མཁན། སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་འགྲོ་མཁན་གྱི་ཨ་མདོ་དང་དབུས་གཙང་ཨ་རི་ནང་དུ་ཡོད་པའི་ཇག་པའི་ཇག་ཚོགས་དེ་ཚོ་འདུག་བ། ཨ་རི་ནང་ཡིན་ན་ཁེ་ན་ཌ་ཡིན་ན་རེད། ད་ཕྱོགས་བཞི་མཚམས་བརྒྱད་གང་དུ་ཡོད་པ་ན། སྤེན་པ་ཚེ་རིང་ལ་ཡར་དཔེར་ན་ཕྱོགས་ཞེན་ཐོག་ནས་ཡར་འོས་ཤོག་བླུགས་བྱས་ནས། རྒྱ་མོ་བའི་དཔེར་ན་དགྲ་དགའ་གཉེན་སྡུག་གི་དཔེར་ན་ལས་འགུལ་སྤེལ་མཁན་དེ་ཚོ་ལབ་ཡོད་ད། དེ་སོང་ད་སྤེན་པ་ཚེ་རིང་ཡིན་ནའི་ཡར་དཔེར་ན་ཡར་བཞག་པ་དེ། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་གང་ཡང་ཕན་ཐོགས་མ་ད། སྤེན་པ་ཚེ་རིང་དངོས་གནས་ཁོ་ལ་དགྲ་བོ་རྒྱ་ནག་ལ་དགོས་ཡས་ཀྱི་མི་དེ་རེད། སྔོན་མ་ལབ་ཚར་ཡོད་རེད། དེ་སོང་ད། ཨ་མདོ་དང་དབུས་གཙང་གི་དཔེར་ན་ཇག་པའི་ཇག་ཚོགས་དེ་ཚོ་གིས། ད་རྒྱ་དམར་དང་མཉམ་པོ་ད་ལས་ཀ་བྱེད་ཀྱི་ཡོད་རེད་ད། ལས་ཀ་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་འདུག་ད། ལས་ཀ་བྱེད་ལབ་དུས་ཡིན་གཅིག་མིན་གཉིས་བོད་ནང་འགྲོ་དགོས་ཀྱི་ཡོད་མ་རེད། ལས་ཀ་བྱེད་ཆོག་རེད་བ། ཅིག་ལུས་ངག་ཡིད་གསུམ་གྱི་དཔེར་ན་ཅིག་ག་དེ་ཆོག་ད་གཡོ་འགུལ་བྱེད་སྟངས་དང་དཔེར་ན་ཅིག་བྱ་བ་དང་དཔེར་ན་འདི་བྱེད་སྟངས་སྤྱོད་པ་བྱེད་སྟངས་ཆོག་རེད་བ། དེ་ཐོག་ནས་ཧ་གོ་གི་རེད་བ། དེ་མ་གཏོགས་དོན་དག་སྤེན་པ་ཚེ་རིང་དཔེར་ན་དེ་འདྲའི་འོས་ཤོག་དཔེར་ན་གྲངས་ཀ་མང་པོ་དེ་འདྲ་དཔེར་ན་ཅིག་སྤྲད་དགོས་ཡ་ཅིག་ལ་ཁོས་འདས་པའི་ལོ་ལྔ་ནང་ལ་ཁོས་ག་རེ་བྱས་ཡོད་རེད། དངོས་གནས་ཁོ་རང་ཅིག་བོད་སྤྱི་པ་ལ་དངོས་གནས་བསམ་བློ་བཏང་མཁན་ཅིག་དང་། བོད་རིགས་སྤུན་ཟླ་དཔེར་ན་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་ཤ་ཚ་སེམས་ལ་ཡོད་མཁན་གྱི་དཔེར་ན་ཅིག་མི་ཡིན་ན། རེད་བ། དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་དེ་ཚོ་ལབ་ཡོད་ད། ཡིན་ན། དེ་ནས་ད་ད་ལོ་ངོས་ནས་སྤེན་པ་ཚེ་རིང་ལ་ཡང་བསྐྱར་དཔེར་ན་དེ་ཡང་དཔེར་ན་འོས་ཤོག་གྲངས་ཀ་མང་པོ་དེ་འདྲ་ཁྱོན་ནས་དངོས་གཞིའི་ནང་ལ་སོན་ནས་ཁོ་རང་ཅིག་ཆ་ཤས་ལེན་མ་དགོས་པ་བྱས་ནས་དེ་ནས་འོས་ཤོག་བླུག་དགོས་ཡ་དེ་འདྲ་འོས་ཤོག་ཐོབ་དགོས་ཡ་ལ་ཁོས་ག་རེ་བྱས་ཡོད་རེད། འཛམ་བུ་གླིང་གི་ནང་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བལྟས་ན་ད་འོས་ཤོག་བླུག་པའི་སྐབས་སུ་ཡང་བསྐྱར་ཁོ་དཔེར་ན་འདེམས་བསྐོ་བྱེད་ཡ་ལ་མི་མང་གིས་བསམ་བློ་བཏང་གི་རེད་ད། འདས་པའི་ལོ་ལྔའི་ནང་ལ་ཁོས་ག་རེ་བྱས་ཤག་འདས་པའི་ལོ་བཞིའི་ནང་ལ་ག་རེ་བྱས་ཤག་ད་ལོ་བཞི་དང་ལོ་ལྔ་ཟེར་ནས་རྒྱལ་ཁབ་རེ་རེ་ལ་ སོ་སོ་གི་དཔེར་ན་ཁྲིམས་རེ་རེ་ཡོད་རེད་བ། ལུགས་སྲོལ་ཡོད། ཁ་ཤས་ལོ་5་དཔེར་ན་སྲིད་འཛིན་བཞུགས་ཆོག་པ་རེད། ཁ་ཤས་དཔེར་ན་ལོ་5་འདི་ཁ་ཤས་ལོ་4་ཡོད་རེད། ཨོ་དེ་འདྲ་འདྲ་བ་བྱས་ན་ད་གང་ཅི། ཡང་བསྐྱར་ཡང་དཔེར་ན་འདེམས་བསྐོ་བྱེད་ཡ་ལ་འདས་པའི་ལོ་5་དེ་ལ་ངེས་པར་དུ་མི་མང་གིས་མར་འདི་བྱེད་ཀྱི་རེད། རྒྱབ་ལ་མར་ལྟ་གི་རེད། དང་པོ་ག་རེ་བྱས་ཤག་ལོ་5འི་ནང་ལ་ཡང་བསྐྱར་ཁོ་བླུག་དགོས་ས་རེད་དམ་མ་རེད། དེ་སོང་ཙང་། ད་དངོས་གནས་ཁོ་རང་ང་ཚོ་ཅིག་བདེན་པ་བྱེད་ཀྱི་ཡོད། དྲང་པོ་བྱེད་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་གིས་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། དེ་ནས་ད་ཅིག་ད་ནང་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་འགྲོ་བསྡད་ཡོད་རེད་བ། ག་དུས་ན། དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དང་དཔེར་ན་དགོངས་པ་ཇི་ལྟ་བ་བཞིན་དུ་སྒྲུབ་ཀྱི་མི་འདུག་བ། དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་སྒྲུབ་པའི་དབང་དུ་བྱས་པ་ཡིན་ན། དེ་ད་ལོ་ད་སྤེན་པ་ཚེ་རིང་ལ་འོས་ཤོག་དཔེར་ན་གྲངས་མང་པོ་དེ་འདྲས་གང་འདྲས་ཟེར་ནས་ད་ཐོབ་པ་རེད། གང་འདྲས་ཐོབ་པ་རེད། དཔལ་འབྱོར་གྱི་དཔེར་ན་གནས་སྟངས་དེ་ང་ཚོ་དཔེར་ན་ཚང་མས་མཐོང་དང་མཐོང་བཞིན་པ་རེད་བ། རེད་བ། དེ་ནས་ཆོལ་ཁ་གསུམ་ཆར་གྱི་དཔེར་ན་གཅིག་སྒྲིལ་ལྟ་དང་། དེ་ནས་ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་ཕྱོགས་དབང་དུ་བྱས་པ་ན་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སྤེན་པ་ཚེ་རིང་སྐད་ཆ་ག་རེ་ག་རེ་བཤད་རེད། དེ་ཚོ་དང་དངོས་གནས་ཁོ་རང་དགྲ་བོ་རྒྱ་ནག་ལ་དགོས་ཡ་རེད་མ་གཏོགས་ང་ཚོ་དཔེར་ན་ཅི་ཡང་བཙན་བྱོལ་བོད་རིགས་སྤུན་ཟླ་ལ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་ཕན་ཐོགས་ཡས་ཀྱི་སྐད་ཆ་རེད་བས། རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད་ལབ་ཡ་དང་ཅི། ཅི་ག་ལ་ད་ཅི་ཕྱོགས་གཅིག་པའི་སྙིང་རྗེ་འདྲ་བོ་བྱས་ནས། དགའ་ཕྱོགས་དགའ་རེ་མེད་ན་དཔེར་ན་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་འདྲ་བོ་བྱས། འོ་ན་ཕྱོགས་གཅིག་པའི་སྙིང་རྗེ་སྙིང་རྗེ་བྱེད་དགོས་ཟེར་ཏེ་ང་རང་ཚོ་དངོས་གནས་བོད་མི་ས་ཡ་གསུམ་ལྷག་ཙམ་དཔེར་ན་སྲོག་འཕྲོག་པ་བྱས། རིག་གནས་གསར་བརྗེའི་སྐབས་སུ། དེ་ནས་དེའི་རྗེས་ལ་དཔེར་ན་བོད་མིའི་དཔེ་ཆ་བོད་རིགས་དཔེར་ན་160་མ་ཟིན་ཙམ་ཅིག་དཔེར་ན་སྐུ་ལུས་མེར་སྲེག་བཏང་བ་དེ་ཚོ་ལ་སྙིང་རྗེ། དེ་ཚོ་ལ་བྱམས་པ། དེ་ཚོ་ལ་ཤ་ཚ་སེམས་ལ་ཡོད་དགོས་གོ་ར། དེ་ཚོ་ལ་ཤ་ཚ་སེམས་ལ་ཡོད་ན་དེ་ཚོ་ཚང་མ་མེད་པ་བཟོ་མཁན་སུ་རེད། རྒྱ་མི་རེད་བ། དེ་ནས་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་མཁན་ནི་རྒྱ་མི་རེད་བ། ད་དེ་ཚོ་ལ་དཔེར་ན་དགྲ་བོ་པའི་འདུ་ཤེས་བཞག་གི་མེད་པ་ན་དེ་ནས་རྒྱ་གར་གཞན་དག་གིས་དཔེར་ན་དེ་ང་ཚོ་གི་དགྲ་བོ་རེད་ལབ་དགོས་རྒྱུ་མཚན་ག་རེ། པ་ཀི་སི་ཐན་གྱིས་དཔེར་ན་རྒྱ་གར་འདྲ་བོ་བྱས་ན་རྒྱ་གར་གྱིས་པ་ཀི་སི་ཐན་ལ་དགྲ་ཡི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་ག་རེ། རྒྱ་གར་གྱི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་རེད། རྒྱ་གར་གྱི་མི་མང་ལ་རེད། རྒྱ་གར་གྱི་དཔེར་ན་ཆེ་མཐོང་རེད། དེ་ཚོ་ཚང་མ་ལ་པ་ཀི་སི་ཐན་གྱིས་དགྲ་རྒྱག་གི་ཡོད་རེད། དེ་ནང་བཞིན་པ་ཀི་སི་ཐན་གྱིས་དཔེར་ན་རྒྱ་གར་ལ་དཔེར་ན་དགྲ་ཡི་འདུ་ཤེས་བཞག་དགོས་པའི་རྒྱུ་མཚན་དེ་ཆོས་དང་རིག་གཞུང་། སྐད་རིགས་མི་རིགས། ཆས་གོས། དེ་ཚོ་ལ་དོ་ཕོག་དང་དེ་ཚོ་རྩ་མེད་དང་དེ་ཚོ་དངོས་གནས་ཁོ་རང་ཉམས་ཆག་བཏང་བའི་རྒྱུ་མཚན་གྱིས་དགྲ་བོའི་འདུ་ཤེས་བཞག་དགོས་རེད། དེ་ཚོ་ལ་སྤེན་པ་ཚེ་རིང་གིས་ད་དགྲ་བོ་ལ་དཔེར་ན་དགྲ་བོ་ལ་དགྲ་བོའི་འདུ་ཤེས་མེད། རྒྱ་ནག་ལ་དགྲ་བོའི་འདུ་ཤེས་མེད་ལབ་པས་ན། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དགྲ་དང་གཉེན་ལབ་མཁན་དེ་གི་ད་ག་འདྲ་བྱས་ནས་རྣམ་དབྱེ་ཕྱེ་དགོས་རེད། ད་དུང་ཅི། ད་ནང་ཇག་ཚོགས་ནང་དུ་ཡོད་པ་དེ་ཚོ་བས་ཕེས་བུག་ནང་ཞུ་བ་ཅིག་སྐད་ཆ་ཅིག་ག་ལ། མཆན་ཞུ་བ་བཀོད་འདུག་ཨ། སྤེན་པ་ཚེ་རིང་ད་ནི་འགྲན་ཟླ་དེ་སྤྲད་པ་རེད། རྒྱལ་ཁ་ཐོབ་པའི་སྐབས་སུ་འགྲན་ཟླ་དེ་སྤྲད་པའི་སྒོ་ནས་རྒྱལ་ཁ་ཐོབ་པ་རེད། དམངས་གཙོ་གི་རྒྱལ་ཁ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་དགོས་ཡ་ཡོད་མ་རེད། དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ་ལ་གྲངས་ཀྱི་གཅིག་པུ་ཐོག་ནས་བརྩི་གི་ཡོད་མ་རེད། གྲངས་ཡོད་པ་དེ་ནང་བཞིན་ཁྱད་ཆོས་དགོས་ཀྱི་ཡོད་རེད། Quantity and quality ལབ་རེད་ད། Quantity ལབ་སོང་ན་གྲངས་ཐོག་ནས་རེད། Quality ལབ་མཁན་དེ་རྒྱབ་ལྗོངས་ལྟ་དགོས་རེད། འོས་ཤོག་བླུག་མཁན་དེ་ཚོ་རྒྱབ་ལྗོངས་ག་རེ་འདུག་འོས་ཤོག་བླུག་མཁན་དེ་ཚོ་གི་དངོས་གནས་ཁོ་རང་ཀུན་སློང་ག་རེ་འཁྱེར་ཤག་དམིགས་ཡུལ་ག་རེ་རེད་ཤག་འདུན་པ་ག་རེ་རེད་ཤག་ཨོ་དེ་ཚོ་ལ་སྐྲག་བྱས་ནས་ད་དེ་གཉིས་ཀའི་ཐོག་ནས་དེ་ནས་གྲངས་ཀྱི་སྒོ་ལ་ཐོབ་པ་ན་དེ་ལ་ངོ་མ་ཁོ་རང་ད། It means, you know, he is the winner of democracy རེད་བ། ག་ལ་འདུག་དམངས་གཙོ་གི་རྒྱལ་ཁ་ཐོབ་པ་ལ་རེད། དེ་མ་གཏོགས་ཅི། དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ། So it doesn't consider only the quantity རེད་བ། As a winner of democracy. Democracy has to be qualified into two qualities, quantity རེད་བ། ག་ལབ་ཚོ་དེ་ལ་ཡིན་གཅིག་མིན་གཅིག་ཁྱད་ཆོས་གཉིས་ཚང་དགོས་ཀྱི་ཡོད་རེད། These two conditions must be, you know, qualified or must be completed. The one is རེད་བ, the quantity, the other is quality. སྤེན་པ་ཚེ་རིང་is winner of the democracy. If he was a winner of the democracy, then the people who voted སྤེན་པ་ཚེ་རིང་, they must be honest, རེད་བ། They must be also follow the rule and regulation of democracy. And secondly, they must have also understanding of the rule and regulation of democracy. Without having any knowledge about democracy, if you voted somebody with the manipulation, with the discrimination, with the division, the winner doesn't consider as a winner of the democracy. རེད་བ། དེ་སོང་ཙང་ཅིག་རྒྱལ་ཁ་ཐོབ་ལབ་མཁན་ཅིག་ལ་དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ་ཁ་དགོས་ན་དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ་ལས་སླ་པོ་འདྲ་ཅིག་རེད་ད། དམངས་གཙོ་གི་རྒྱལ་ཁ་ཐོབ་ཡས་དེ་འཛམ་བུ་གླིང་གི་ནང་ཧ་ལས་ཀྱི་དཀའ་ལས་ཁག་པོ་རེད་ད། མང་ཚོགས་ཀྱི་རྒྱལ་ཁ་ཐོབ་ལབ་མཁན་དེ་ལ་ཐོབ་མཁན་དེ་ལ་དངོས་གནས་ཆེ་མཐོང་སྤྲད་དགོས་ཡ། གུས་ཞབས་བྱེད་དགོས་ཡ། བརྩི་བཀུར་བྱེད་དགོས་ཡ་དེ་ལ་ཁོ་ལ་ཆེ་མཐོང་ག་ཚོད་རག་འདུག་ཁོ་ལ་གུས་ཞབས་ག་ཚོད་རག་གི་འདུག་དེ་ནང་བཞིན་ཁོ་ལ་གུས་ཞབས་རག་ཡ་གི་དོན་དག་ལ་ཁོ་ལ་དེ་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། ཁོ་ཆེ་མཐོང་རག་ཡ་ཁོ་ལ་དེ་ཚོད་ཀྱི་དཀའ་ལས་བརྒྱབ་ཡོད་རེད། དེ་མ་གཏོགས་ཅིག་ཉེ་རིང་ཆགས་སྡང་ཐོག་ནས་ཡར་བཞག་བཞག་རྒྱུ་ཅིག་ར། དེ་ལ་མང་ཚོགས་ཀྱི་རྒྱལ་ཁ་ཐོབ་རྒྱུ་གི་དཔེར་ན་སྲིད་སྐྱོང་ཡིན་ན་རེད་ལབ་གི་མ་རེད། རེད་བ། སྤྱི་འཐུས་ལབ་གི་མ་རེད། དེ་སོང་དེ་ཚོ་ཚང་མ་ག་རེ་ཉེ་རིང་ཆགས་སྡང་རེད། ཉེ་རིང་ཆགས་སྡང་ཐོག་ནས་ཡར་བཞག་རྒྱུ། གཡོ་སྒྱུ་ཁྲམ་གསུམ་ཐོག་ནས་ཡར་བཞག་རྒྱུ། རེད་བ། དེ་འདྲ་གི་དཔེར་ན་ཅིག་འོས་ཤོག་བླུག་སྟངས་ཅིག་རེད་བ། This kind of the way of the election, electing is actually, you know, we call as a manipulation. གཡོ་སྒྱུ་ལ་ཡིན་འདུག་བ། Discrimination. ཉེ་རིང་། རེད་བ། Division. དེ་སོང་ཙང་ཅིག་དབྱེ་འབྱེད་བྱས་ནས་རེད་བ། ཕྱོགས་ཞེན་ཐོག་འདི་བྱས་ཆོག་ར། འོ་དེ་སོང་དེ་རྩ་བ་ཉིད་ནས་ཁོ་རང་། ད་སྤེན་པ་ཚེ་རིང་ཁོ་རང་དཔེར་ན་ལོ་5་ཡིན་ནི་ཡར་བཞག་ཚར་བ། དེ་སོང་ད་དེ་ཚོ་ཚང་མ་ལྟ་དགོས་རེད་ཡ། བསམ་བློ་ཡག་པོ་བཏང་དགོས་ད། སྤེན་པ་ཚེ་རིང་ཡིན་ནི་ཡ་དཔེར་ན་ད་བཞག་མཁན་གྱི་མི་དེ་ཚོ་ཅིག་ར། ད་དེ་ཚོ་བསམ་བློ་ཡག་པོ་བཏང་། ང་ཚོ་གི་དཔེར་ན་སྐད་རྒྱག་སྡོད་པའི་སྐབས་སུ་སྐད་རྒྱག་དེ་ལ་དགོས་པ་རྒྱུ་མཚན་འདུག་དང་མི་འདུག་ཡང་ན་ཁྱོད་ཚོ་ཅོག་ཙེ་དང་བཞག་ཞོག་ལ་ཡང་། རེད་བ། སྤེན་པ་ཚེ་རིང་གི་དཔལ་འབྱོར་ཐོག་ལ་དཔེར་ན་བྱས་རྗེས་འདིར་བཞག་ཡོད་རེད། ཆོལ་གསུམ་བོད་རིགས་དཔེར་ན་མཐུན་སྒྲིལ་ཡོད་ར་ད། དེ་དཔེར་ན་གཅིག་སྒྲིལ་ཐོག་ནས་ནུས་པ་མཉམ་སྤུངས་ཐོག་ནས་དཔེར་ན་ལས་འགུལ་འདི་སྤེལ་ཡོད་རེད། ཨ་ནི་ཆབ་སྲིད་ཐོག་ནས་སྤེན་པ་ཚེ་རིང་གིས་དཔེར་ན་ད་གཏམ་བཤད་འདི་བྱས་ནས་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ་དཔེར་ན་སྡེ་སྲིད་ཅིག་གིས་ང་ཚོ་ད་ཅིག་ཁེ་ཕན་རག་ཡོད་རེད། དེ་ལ་དགེ་མཚན་བྱུང་ཡོད་རེད། དེ་ཡོད་མ་རེད། ད་དེ་འདྲ་མ་བྱས་ན་ག་རེ་བསྟན་འོ་ད། འཆར་གཞི་ག་རེ་བསྟན་འོ་ད། བོད་མིའི་སྒྲིག་འཛུགས་ལབ་མཁན་དེ་ད་རྩ་མེད་བཏང་ཡ་བྱེད་དགོས་རེད། ད་དེ་ཉེན་ཁ་ཆེན་པོ་ཆགས་དགོས་རེད་ད། དངོས་གནས་ཉེན་ཁ་ཆེན་པོ་ཆགས་དགོས་རེད། ད་རྗེས་མ་ག་ལེ་ག་ལེ་སྟོང་པ་ཆགས་ས་རེད་བསམ་ས་ལ་བཟོ་ན་དེ་ནི་ཡག་རིན་པོ་ཡག་པོ་རེད་མ་རེད་ད། དངོས་གནས་རེད་མ་རེད། དེ་སོང་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ཞལ་བཞུགས་བསྡད་པའི་སྐབས་སུ། ད་ཅིག་ཁ་ནས་བཤད་སྟངས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དཔེར་ན་90་ཕེབས་ས་རེད། ཧ་ལས་ཀྱི་དཔེར་ན་ད་ཅིག་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། ཁོང་གིས་དངོས་གནས་ཁོ་རང་ད་ཅིག་དགོངས་པ་དེ་ཚོ་ཇི་ལྟ་བུ་བཞིན་དུ་སྒྲུབ་དགོས་ཡོད་པ། དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཆེ་མཐོང་སྤྲད་དགོས་ཡོད་པ། གུས་ཞབས་དང་བརྩི་བཀུར་བྱེད་དགོས་ཡོད་པ། དེ་འདྲ་བྱས་ནས་ང་ཚོ་གིས་ད་ཅིག་ད་ལོ་གི་ལོ་དེ་དཔེར་ན་བྱམས་བརྩེ་གི་དཔེར་ན་ལོ་ཡིན་པ། དེ་ཚོ་ང་ཚོ་ཚིག་སྟོང་པ་སྟོང་རྐྱང་གི་དཔེར་ན་གྲངས་ཀ་བརྩི་ཡ་མེད་ཆོག་གི་ཚིག་མང་པོ་ཅིག་མ་གཏོགས་ད་དེ་ལ་དངོས་གནས་ཁོ་རང་ཚིག་དང་དཔེར་ན་ཅིག་མིང་བསམ་རྒྱུ་མ་ན་ད་མིང་དོན་མཐུན་པའི་སྒོ་ནས་དེ་ནི་ལས་འགུལ་སྤེལ་གྱི་འདུག་དང་མི་འདུག་རེད་བ། དེ་སོང་ན་སྤེན་པ་ཚེ་རིང་ད་ལོ་ཡར་དཔེར་ན། དངོས་གཞི་དཔེར་ན་རྩ་བ་ཉིད་ནས་ཁོ་རང་ད་ཅིག་མཉམ་ཞུགས་བྱས་མ་དགོས་བྱས་ནས་དཔེར་ན་དེའི་ནང་ཆ་ཤས་ལེན་མ་དགོས་བྱས་ནས་སྤེན་པ་ཚེ་རིང་ཡར་བཞག་པ་དེ་མཐོང་གི་རེད་བ། དེ་ཚོ་ད་ང་ཚོ་ཅི་ཡང་བོད་པའི་སྤྱི་ཚོགས་ནང་ལ་འདི་དམངས་གཙོ་འདུག་བས་དང་དམངས་གཙོ་གི་གོ་རྟོགས་དང་ཤེས་རྟོགས་འདུག་བས། སྐྱབས་མགོན་རིན་པོ་ཆེ་གིས་མང་གཙོའི་གསོལ་རས་གནང་བ་ཙམ་ལས་ད་སྐྱབས་མགོན་རིན་པོ་ཆེ་གིས་མང་གཙོའི་གསོལ་རས་དེ་ང་ཚོ་གིས་དངོས་གནས་ཁོ་རང་མང་གཙོ་གི་རེད་བ། གསོལ་རས་དང་དཔེར་ན་ཅིག་རིན་ཐང་འཚམ་པའི་སྒང་ནས་བེད་སྤྱོད་བཏང་གི་འདུག་དང་མི་འདུག་དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དང་། སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་བ། བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། ད་བདེན་པ་བྱེད་ཆོག་རེད་བས། སྤེན་པ་ཚེ་རིང་ཡང་བསྐྱར་དཔེར་ན་ལོ་5་དེ་ལ་ཧ་ལས་ཀྱི་དཔེར་ན་ཅིག་འོས་ཤོག་དཔེར་ན་གྲངས་ཀ་མང་པོ་དེ་འདྲ་ཞིག་དཔེར་ན་སྤྲད་དགོས་ཡ་ཞིག་ལ་སྤེན་པ་ཚེ་རིང་འདས་པའི་ལོ་5འི་ནང་ལ་ཁོས་ཀྱི་ང་ཚོ་རེད་བ། བོད་མི་སྒྲིག་འཛུགས་ཀྱི་དཔེར་ན་ད་ལས་འགུལ་སྤེལ་ཕྱོགས་དཔེར་ན་ཆབ་སྲིད་དཔེར་ན་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཕྱོགས་ཐོག་ལ་ཁོས་ག་རེ་བྱས་ཡོད་རེད། བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ། ཁོས་བག་ཆགས་ག་རེ་བཞག་རེད། དཔལ་འབྱོར་སྒྲུབ་ཕྱོགས་ཐོག་ལ་ད་ལྟ་ང་ཚོ་དཔལ་འབྱོར་གྱི་དཔེར་ན་ག་འདྲས་དཔེར་ན་ཉམས་ཆག་པ་ཆགས་བསྡད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་ཉིན་དེ་ཧ་ལས་དཔེར་ན་ཅིག་ཉམས་རྒུད་ཆེན་པོ་འགྲོ་དང་འགྲོ་བཞིན་པ་ང་ཚོ་ཚང་མས་ཧ་གོ་གི་རེད་བ། ཆོལ་གསུམ་བོད་རིགས་སྤུན་ཟླ་ངོས་ནས་གཅིག་སྒྲིལ་ལ་ཉིན་རྩ་མེད་བཏང་མཁན་ཁོ་རང་རེད་བ། ཁོ་རང་ཡིན་ནི་ཡར་ལངས་ཀྱི་དཔེ་ཆོས་ནས་བཤད་མ་དགོས་དཔེར་ན་ཆོལ་ཁ་གི་མིང་བཏོན་ནས་བཏོན་མ་དགོས་བཏོན་རེད་བ། དངོས་གནས་བྱས་ན་དཔེར་ན་སྲིད་སྐྱོང་ཡིན་ནི་མིན་ནི་ཡིན་ནི་ཡ་དཔེར་ན་མི་མང་གི་དཔེར་ན་མ་རེད་བ། མི་མང་ལྟ་རྟོག་བྱེད་ནི་ཡིན་ནི་ཡ་བཞག་བྱ་རྒྱུ་དེ་གི་ཆོལ་ཁ་གི་མིང་རྩ་བ་ཉིད་ནས་ཁོ་བཏོན་ཆོག་གི་མ་རེད། མདོ་སྟོད་མདོ་སྨད་དབུས་གཙང་ལབ་ཁོ་རང་ཆོག་གི་མ་རེད། ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་བོད་པ་དཔེར་ན་ཚང་མ་དཔེར་ན་ང་རང་ཚོ་ང་ཚོ་ང་ཚོ་ལ་ནི་ཅིག་བསླབ་བྱ་རྒྱག་ཡ་ན་དཔེར་ན་མཉམ་དུ་ཁྲིད། བཀའ་བཀྱོན་བཏང་ཡ་ན་མཉམ་དུ་ཁྲིད། ཁོས་དེ་འདྲ་བྱེད་ཀྱི་འདུག་བས། དེ་སོང་ཙང་། ངས་ཁ་སང་སྔོན་མ་ལབ་སོང་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་གཙོ་མང་གཙོ་ལབ་བསྡད་ཡ་མ་གཏོགས་མང་གཙོ་སྐྱེ་བ་ལེན་ཡོད་མ་ལབ་དགོས་པའི་རྒྱུ་མཚན་དེ་རེད། མང་གཙོ་ལབ་མཁན་དེ་ཅི། སྐྱབས་མགོན་རིན་པོ་ཆེ་ཡང་མ་དཔེར་ན་ད་ཉི་མ་དེ་རིང་སོང་སྟེ་ཁྱོད་རང་ཚོ་མང་གཙོ་ཡོད། ཨེ་ནི་མི་མང་གི་དཔོན་པོ་ཚོ་སོ་སོ་འདེམས་བསྐོ་བྱེད་ཡ་གི་འདི་ཡིན། དེ་ནི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཡོད་དཔེར་ན་ཅི། སྐུ་དབང་ནང་མར་དགོངས་པ་ཞུས་ནས་འདི་བྱས་པ་དེ་དེ་ཙམ་གྱི་སྒོ་ནས་ང་ཚོ་མང་གཙོ་གི་ཐོབ་ཐང་དེ་རག་ཡོད་མ་ད། སྐྱབས་མགོན་རིན་པོ་ཆེ་གིས་མང་གཙོའི་གསོལ་རས་གནང་པ་ནང་བཞིན་གྱི་ང་ཚོ་མང་གཙོའི་གསོལ་རས་དེ་ལ་ཆེ་མཐོང་སྤྲད་དགོས་རེད། རིན་ཐང་སྤྲད་དགོས་རེད། སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་ག་རེ་བཞག་ང་ཚོ་ལ་དངོས་གནས་ཁོ་ལ་མང་གཙོ་གི་གསོལ་རས་གནང་དགོས་པ་དེ་སྐྱབས་མགོན་རིན་པོ་ཆེ་བཞེད་པའི་དོན་ག་རེ་བཞག་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་མི་དྲང་པོ་ཅིག་མི་བདེན་པ་ཅིག་ཡར་ཕེབས་ན་ཁོ་རང་ཚོ་གི་འདེམས་བསྐོ་བྱས། ད་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་དེ་ཚོ་སྒྲུབ་ཆོག་ཆོག་ལ་ཁོ་རང་ཚོས་ད་ལས་འགུལ་ཡག་པོ་ཅིག་སྤེལ་གྱི་རེད་བསམ་བསམ་འགྲོ་ཅིག་སྐྱབས་མགོན་རིན་པོ་ཆེ་དཔེར་ན་ཆབ་སྲིད་ནས་མར་སྐུ་དབང་ནས་མར་དགོངས་པ་ཞུས་གནང་འདི་ཟེར་བ་རེད། དེ་སོང་ལ་དེའི་སྐབས་སུ་ནས་ཅིག་ཞུ་གི་ཅིག་སྐྱབས་མགོན་རིན་པོ་ཆེ་ད་མང་གཙོ་གི་གསོལ་རས་རག་བསམ་པའི་གསོལ་རས་གནང་པ་ཞུ། དགའ་བ་སྒོམ་དེ་ན་དགའ་བ་སྒོམ་མ་དགོས་ཡོད་མ་རེད། ང་ཚོ་དགའ་བ་སྒོམ་ཡ་དེ་དཔེར་ན་སྔ་དྲགས་རེད། ཁ་སང་སྔོན་མ་ངས་ལབ་སོང་ཨ། མང་གཙོ་གི་གསོལ་རས་རག་པ་ལ་དགའ་བ་སྒོམ་ཡ་ལ། རེད་བ། མང་གཙོ་གི་གསོལ་རས་དེ་བེད་སྤྱོད་བཏང་སྟངས་ཧ་གོ་བ་བྱེད་དགོས་པ་རེད། མང་གཙོ་གསོལ་རས་ལབ་མཁན་དེ་ག་འདྲ་སེ་བེད་སྤྱོད་བཏང་བ་རེད། མང་གཙོ་གསོལ་རས་ལབ་མཁན་བེད་སྤྱོད་བཏང་སྟངས་དེ་མང་གཙོ་གི་ལམ་དང་ལུགས་སྲོལ། མང་གཙོ་གི་དཔེར་ན་སྒྲིག་གཞི་རེད་བ། ཁྲིམས་དང་དཔེར་ན་སྒྲིག་གཞི་གོང་དུ་བཀུར་བྱས་ནས་འགྲོ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡང་མང་གཙོ་གསོལ་རས་གནང་པ་ནང་བཞིན་ང་ཚོ་ལ་མང་གཙོ་གི་གསོལ་རས་དེ་རག་ཡོད་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་ད་ཆབ་སྲིད་ཀྱི་སྐུ་དབང་ནས་མར་ཅིག་རྩ་དགོངས་དཔེར་ན་ཞུས་ཟིན་པ་རེད་བ། རྩ་དགོངས་ཞུས་ཟིན་དུས་དེ་ནས་ད་ཅིག་གཡོ་སྒྱུ་ཁྲམ་གསུམ་དཔེར་ན་ཅིག་ཕྱོགས་ཞེན་ཐོག་ནས་སོ་སོ་གི་དཔེར་ན་དགའ་ས་དེ་གི་མི་དེ་ཡར་བཞག་རེད་བ། དེ་ནས་ཅིག་བོད་དཔེར་ན་ཅིག་སྤྱི་པ་ལ་བསམ་བློ་ཁྱོན་ནས་མ་བཏང་། ད་ལྟ་ང་ཚོ་གི་སྤྱི་པའི་གི་གནས་སྟངས་ག་འདྲ་ཆགས་དང་དཔལ་འབྱོར་གྱི་ཐོག་ནས་གནས་སྟངས་ག་འདྲ་ཆགས་ཤག་ཆབ་སྲིད་ཐོག་ནས་དཔེར་ན་ལས་འགུལ་སྤེལ་ཕྱོགས་ཐོག་ནས་གནས་སྟངས་ག་འདྲ་ཆགས་ཤག་དེ་ལ་རྩ་བ་ཉིད་ནས་ཁོ་རང་མ་འདི་དེ་ནས་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་སྒྲིལ་ལ་དཔེར་ན་བལྟས་པ་ན་ད་གཅིག་སྒྲིལ་ཐོག་ལ་དོ་ཕོག་ག་ཚོད་ཆེ་ཤག་རྩ་བ་ཉིད་ནས་ཁོ་རང་བསམ་བློ་མ་བཏང་། ད་དུང་ཕེ་སི་བུག་ནང་ཅིག་ཞུ་གི་ཅིག་དཔེར་ན་མཆན་བཀོད་ཀྱི་འདུག་བ། སྤེན་པ་ཚེ་རིང་འགྲན་ཟླ་དང་བྲལ་བ་ཐོབ་པ་རེད། རྩ་བ་ཉིད་ནས་ཁོ་རང་ངས་སྤེན་པ་ཚེ་རིང་ད་ལོ་རྒྱལ་ཁ་ཐོབ་པ་དེ་ལ་ངས་ཇོ་རིན་པོ་དམངས་གཙོ་གི་རྒྱལ་ཁ་ཐོབ་པ་དེ་རྩ་བ་ཉིད་ནས་ཁོ་རང་ངས་དེ་ལ་ངོས་ལེན་བྱེད་ཀྱི་མེད་ད། མང་གཙོ་གི་ལམ་དང་ལུགས་སྲོལ་ལབ་མཁན་དེ་ཚོ་མགོ་ནས་མཇུག་བར་དུ་ཤེས་མཁན་གྱི་མི་ཅིག་རེད་བ། དངོས་གནས་དྲང་པོ་ཡིན་ད། རྒྱལ་ཁབ་དཔེར་ན་ཅིག་ག་བ་ལ་བསྡད་པ་ན་རྒྱལ་ཁབ་དེ་ཚོ་གི་ཁྲིམས་དེ་ཚོ་ཕར་ལ་མ། ང་ཚོ་དངོས་གནས་ཁོ་རང་ངོ་ཚ་དགོས་ཡ་ད། ངུ་དགོས་ཡ་ད། སྤེན་པ་ཚེ་རིང་ཡིན་ནའི་ཡ་བཞག་སྟངས་འོས་ཤོག་བླུག་སྟངས་བྱོས་ར། དེ་འཛམ་བུ་གླིང་གི་ཧ་གོ་བས་ན་ང་ཚོ་གི་དཔེར་ན་མང་གཙོ་དཔེར་ན་ཅིག་དམར་གསོད་བཏང་གི་རེད་འདུག་ལབ་ད་བོད་པ་ལབ་མཁན་དེ། ཁོ་རང་ཚོ་ལ་ལུང་པ་དང་རྒྱལ་ཁབ་དང་ཅིག་ངོ་སྤྲོད་ལ་ཅིག་གང་ཡང་མེད་ཆོག་ཅིག་ཕྱིའི་རྒྱལ་ཁབ་ལ་བསྡད་བྱས་ནས་ཁོང་ཚོ་གི་མང་གཙོ་དེ་དམར་གསོད་བཏང་མཁན་རེད་འདུག་ལབ་ཐག་ཆོད་ལབ་རེད། ང་ཚོ་གི་མང་གཙོ་དམར་གསོད་བཏང་དགོས་རེད་ད། མང་གཙོ་གི་དཔེར་ན་ལམ་དང་ལུགས་སྲོལ་ཚང་མ་མེད་པ་བཟོ་ནས། ད་དུང་ཡིན་ན་མང་གཙོ་གི་རྒྱལ་ཁ་ཐོབ་པ་རེད་ཟེར། མང་གཙོ་གི་རྒྱལ་ཁ་གི་དཔེར་ན་མཚན་ཉིད་ཁྱོན་ཧ་མ་གོ། མང་གཙོ་གི་རྒྱལ་ཁ་ཐོབ་ཡ་དེ་ག་འདྲས་བྱས་ལ་དཔེར་ན་ངོས་འཛིན་བྱེད་ཀྱི་ཡོད་པ་ཧ་མ་གོ། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་རེད་བ། ཕྱོགས་ཞེན་ཉེ་རིང་ཆགས་སྡང་སོགས་ནས་དཔེར་ན། འོས་ཤོག་དེ་བླུགས་བྱས་ནས་མི་གཅིག་ཡར་བཞག་ཚར་བ་དེ་ལ་ཁོ་ལ་མང་གཙོ་གི་རྒྱལ་ཁ་ཐོབ་པ་མི་རེད་ལབ་ཆོག་ར། དེ་ཚོ་ག་ལ་དང་ང་ཚོ་དཔེར་ན་ད་ལྟ། སྤེན་པ་ཚེ་རིང་ཡར་དཔེར་ན་ཅིག་མང་གཙོ་གི་དཔེར་ན་ཅིག་རྒྱལ་ཁ་ཐོབ་པ་མི་རེད་ལབ་ཆོག་ར། དེ་མང་གཙོ་གི་རྒྱལ་ཁ་ཐོབ་པ་མ་རེད་ད། མང་གཙོ་དམར་གསོད་བཏང་བ་རེད་དམར་གསོད། རེད་བ། དེ་ག་ལ་ད་ཅིག་སྤེན་པ་ཚེ་རིང་གི་རྒྱལ་ཁ་ཆོག་ར། So it is not actually the winner of the democracy, but it is the destructive force of destroying the democracy. རེད་བ། Destructive force ལབ་དུས་ག་ཟེར་ན་ཅིག་དྲག་པོའི་གི་ཐོག་ནས་མང་གཙོ་བརྗོད་ར་དེ་ཕར་དམར་གསོད་བཏང་ཡིན། ད་དེ་འདྲ་འདྲ་བོ་བྱས་ནས་དེ་ནས་ཁོ་ལ་ད་ཞུ་གི་ཅིག་ད་ལོ་དཔེར་ན་སྲིད་སྐྱོང་འདི་བྱས་ལབ་འདུག་འདུག་ད། དེ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་རེད་ཟེར། འགྲན་ཟླ་དང་བྲལ་བ་རེད་ཟེར། ངོ་ཚ་དགོས་དེ་ཚོ། ངོ་ཚ་མེད་ཀྱང་སྐད་ཆ་རེད་བ། གསར་འགོད་པ་ཚོ་ནང་ལ་ཕྱག་ལས་ཡག་པོ་གནང་དགོས་རེད། བདེན་པ་དོན་གྱི་དྲང་པོ་དྲང་བཞག་བྱེད་དགོས་རེད། ཉི་མ་གཅིག་མིག་བཙུམ་དགོས་རེད་ད། ཇོ་རིན་པོ་རེད། རྔམ་སྤྱོད་མེད་པ་མིག་བཙུམ་དགོས་རེད་ང་ཚོ། དེ་སོང་ཙང་གཡོ་སྒྱུ་ཁྲམ་གསུམ་དགོས་དེ་ལས་འགུལ་སྤེལ། གཞུང་གི་དཔེར་ན་ཅིག་གསོག་པ་དང་དཔེར་ན་གླ་ཆ་དེ་གཅིག་པོ་ཟ། རེད་བ། ཉི་མ་གཅིག་མིག་བཙུམ་དགོས་རེད་བ། གླ་ཆ་དེ་ཚོ་ཆ་ཚང་རྩིས་རྒྱབ་འགྲོ་དགོས་རེད་ད། ཇོ་རིན་པོ་རྩིས་རྒྱག་དགོས་རེད་ད། ང་ཚོ་ད་ནང་པ་སངས་རྒྱས་ཡིན་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ཟེར་ལབ་རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་དགོས་ན་ལས་རྒྱུ་འབྲས་ཁས་ལེན་དགོས་རེད་བ། ལས་རྒྱུ་འབྲས་ལ་དངོས་གནས་ཁོ་རང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བསླུ་བ་མེད་པ་རེད་བ། དེ་སོང་ཙང་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། དངོས་གནས་བཏང་དགོས་རེད། ད་ལྟ་ཅིག་མིག་གདངས་བསྡད་པའི་སྐབས་སུ་ཅིག་ད་ལྟ་སོ་སོའི་ལུས་ཐོག་ལ་ག་ནས་སྨན་གྱི་མེད་པ་ན་ཅིག་གླ་ཕོགས་དེ་ཚོ་ཟ་ནས་པེ་ཤ་དེ་ཚོ་ཟ་སྐྱིད་པོ་ཅིག་བསྡད་བསམ་རྒྱུ་ཡོད་མ་རེད་ད། རེད་བ། ཁ་སང་སྔོན་མ་ངས་མང་པོ་ཞུས་ཚར་ཡིན་པ། ནང་པ་སངས་རྒྱས་ཀྱི་དཔེར་ན་སྐྱེ་བ་སྔ་ཕྱི་ཅིག་ལས་རྒྱུ་འབྲས་ལ་དཔེར་ན་རྣམ་སྨིན་གྱི་འབྲས་བུ་སྨིན་གསུམ་གྱི་དབང་དུ་བྱས་པ་ཡིན་ན་རྣམ་པ་བཞི་ཡོད་རེད། དེ་སོང་ཙང་མཐའ་གཅིག་ཏུ་དཔེར་ན་མཐོང་ཆོས་མྱོང་འགྱུར་ཡིན་པའི་ངེས་པ་ཡོད་མ་རེད། རེད་བ། ལན་གྲངས་གཞན་ལ་མྱོང་འགྱུར། མྱོང་བ་མ་ངེས་པ། སྐྱེས་ནས་མྱོང་འགྱུར་ཟེར་ནས། རེད་བ། དེ་སོང་ཙང་ཐར་འོང་ས་ཡོད་མ་རེད་ད། དངོས་གནས་ཐར་འོང་ས་ཡོད་མ་རེད། ཅེས་མི་མང་དཀྱུས་མ་ཡིན་ན་ཐར་འོང་ས་ཡོད་མ་རེད། མི་མང་གི་ནི་ཡ་དཔེར་ན་ དཔེ་རྒྱག་རྒྱུ་གི་དཔོན་པོ་དེ་ཚོ་གི་མིང་འདྲ་བོ་ཁྱེར་བྱས་ནས་ཀྱི་དཔེ་ཆ་དེ་ཚོ་དཔེར་ན་སྤྱི་པའི་གི་དཔེར་ན་སྤྱི་རྒྱུ་སྒེར་བདག་བྱས་ནས་དཔེར་ན་སྒེར་གྱི་དཔེར་ན་རེད་བ། གཞུང་གི་དཔེར་ན་དཔེ་ཆ་དེ་ཚོ་ཚང་མ་སྤྱི་པའི་གི་དཔེར་ན་བདག་ཏུ་བཟུང་བའི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཚང་མ་སོ་སོ་གི་སྒེར་གྱི་དཔེར་ན་བདག་པོ་རྒྱག་པ་ཡིན་ན་རེད་བ། ཉི་མ་གཅིག་མིག་བཙུམ་གི་རེད་བ། དེ་ག་ཚོ་ཆ་ཚང་རྩིས་སྤྲོད་རྩིས་ལེན་བྱེད་འགྲོ་དགོས་རེད་ད། དེ་སོང་ཙང་རྣམ་སྨིན་གྱི་འབྲས་བུ་སྦྱོར་བ་དེ་སོ་སོའི་སྟེང་དུ་སྨིན་དགོས་རེད་དེ། དེ་སོང་དེ་ཚོ་བསམ་བློ་བཏང་དགོས་རེད་ད། དེ་མ་གཏོགས་ཅི། ད་ག་ས་དཔེར་ན་ད་ཅི། ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ཡིན་ན་དེ་ནི་ད་ཁག་ཡོད་མ་རེད། ཇོ་རུ་ཁག་ཡོད་མ་རེད། ད་ད་ལྟ་ང་རང་གི་དཔེར་ན་མིག་གདངས་བསྡད་པའི་སྐབས་སུ་ལུས་ཐོག་ལ་གང་ཡང་མི་འདུག་སྐྱིད་པོ་འདུག་གླ་ཆ་དེ་ཚོ་ཏོག་ཙམ་ལ་ད་དཔེ་ཆ་དེ་ཉོ་ངན་པ་ཟ་ཅིག་དུག་ལོག་རྫིག་པོ་གོན་ཧ་ཧི་ཧོ་ཧ་རེད་བ། དེ་རྩ་བ་ཉིད་ནས་འགྲིག་མ་ད། ཧ་ཧི་ག་ཚོད་བྱས་པ་དེ་ཆ་ཚང་རྩིས་སྤྲོད་རྩིས་ལེན་བྱེད་དགོས་རེད་ད། ཇོ་རིན་པོ་ག་ཚོད་ཧ་བྱས་ཡོད་ན་དེ་ནང་བཞིན་ངུ་དགོས་རེད་ད། ཁྱོད་ཚོ་ཤི་བའི་སྐབས་སུ་དེ་ཚོ་ངེས་པར་དུ་བསམ་བློ་བཏང་དགོས་རེད་ད། དངོས་གནས་བསམ་བློ་བཏང་དགོས་རེད། ངས་ཀྱི་སྐད་ཆ་བཤད་པའི་སྐབས་སུ་ནི་ཉེ་རིང་ཆགས་སྡང་ཐོག་ནས་ཇོ་རིན་པོ་གཏམ་བཤད་བཅས་བྱས་མེད་ད། ཀྱི་ཉེ་རིང་ཆགས་སྡང་ཐོག་ནས་སོ་སོ་གི་དཔེར་ན་ཅིག་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་ཆགས་ནས་ད་ལྟ་བར་དུ་དཔེར་ན་ལས་འགུལ་སྤེལ་ནས་འགྲོ་དང་འགྲོ་བཞིན་ཡོད་ར། སྔོན་མ་རྒྱ་གར་ལ་བསྡད་པའི་སྐབས་སུ་ནི་དངོས་གནས་ཁོ་རང་ཅིག་ཆུ་བཞི་སྒང་དྲུག་གི་སློབ་གྲྭ་ཟེར་ནས་མིང་དེ་ཆུ་བཞི་སྒང་དྲུག་གི་སློབ་གྲྭ་ཙམ་ལས་དེའི་ནང་ན་སློབ་ཕྲུག་ཆོལ་ཁ་གསུམ་ཆ་གི་སློབ་ཕྲུག་ཡོད་ར་ད། དེ་ག་སོང་། དེ་ག་སོང་སྔོན་ཟེར་ན་I was actually the volunteer English teacher རེད་བ། དེ་ག་སོང་། དེ་རྩ་བ་ཉིད་ནས་ཁོ་རང་ཅིག་ཆོལ་ཁ་གི་དཔེར་ན་ཅིག་ཉེ་རིང་ཐོག་ནས་དཔེར་ན་གཏམ་བཤད་བྱེད་ཡ་དང་ཅིག་ཆོལ་ཁ་དེ་ཉེ་རིང་ཐོག་ནས་སྐད་ཆ་བཤད་ཡ་དེ་ཚོ་ཡག་པོ་ཁྱོན་ནས་ཡོད་མ་རེད། བདེན་པ་བྱེད་ཀྱི་མེད་ན་བདེན་པ་བྱེད་ཀྱི་མི་འདུག་དྲང་པོ་བྱེད་ཀྱི་མེད་ན་དྲང་པོ་བྱེད་ཀྱི་མི་འདུག་དེ་ངེས་པར་དུ་བཤད་དགོས་ཀྱི་རེད། དེ་ཚོ་ལ་དེ་རིང་ང་ཐོན་མཁན་རྒྱུ་མཚན་ག་ཚོད་སྤེན་པ་ཚེ་རིང་གིས་ཅིག་དྲི་བ་དྲི་རྩད་བྱེད་ཀྱི་འདུག་བ། དེ་ཚོ་དེ་ལན་རྒྱག་སྟངས་དེ་ང་སྣང་བ་ཁྱོན་འགྲོ་མ་སོང་། མི་མང་ལ་མགོ་སྐོར་འདྲ་པོ་བཏང་བསྡད་ཀྱི་འདུག་བ། ཁོ་ད་ལོ་དཔེར་ན་འོས་ཤོག་གྲངས་ཀ་མང་པོ་ཐོབ་ཡ་དེ། རྒྱལ་རབས་དང་ལོ་རྒྱུས་ནང་ལ་ད་ཅིག་བསུབ་ཐབས་མེད་པ་དཔེར་ན་ཅིག་བསྡད་དེ་འདྲའི་འདྲ་པོ་ཆགས་དགོས་འདུག་ད་ཅིག་གད་མོ་ཤོར་དགོས་ཡ་རེད་ད། ཅིག་ལོ་ལྔའི་ཁོ་རང་གི་ལས་འགུལ་སྤེལ་ཕྱོགས་དེར་ཅིག་ལྟ་དང་རེད་བ། རྒྱལ་རབས་དང་ལོ་རྒྱུས་ཐོག་ལ་དཔེར་ན་ཅིག་བསྡད་དགོས་ཡ་དེ་རེད་འདུག་དང་མི་འདུག་ང་ཚོ་ཧ་གོ་གི་རེད་བ། ཨོ་ད་དེ་བཤད་ཆེད་དུ་བཏོན་ཡིན་པ། དེ་ནས་ད་ང་ཚོ་ད་ཅིག་ལབ་མ་ལབ་ཡོད་མ། ད་ལོ་ལྔ་ཁོ་རང་ཡང་ཡང་བསྐྱར་ཡ་ད་ཅིག་གཡོ་སྒྱུ་ཁྲམ་གསུམ་ལྐོག་མ་ཇག་པའི་གི་ཡ་བཞག་ཚར་རྒྱུ་རེད་བ། དེ་སོང་ཙང་ད་ང་ཚོ་གི་རེ་བ་བྱེད་ས་ང་རེ་བ་སྐད་ཆ་མེད་རེད་བ། དེ་སོང་ཙང་ད་ཕྱི་ལོགས་ནས་དངོས་གནས་ཁོ་རང་ཅིག་རང་བཙན་རྩ་མེད་དོན་དག་ལ་ལས་འགུལ་སྤེལ་ཡ་རེད་འགྲོ་ཡ་རེད། ད་དེ་ཚོ་ནི་དངོས་གནས་ཁོ་རང་བྱེད་ཐག་ཆོད་བྱེད་ངེས་རེད་བ། དེ་མ་གཏོགས་རེད་བ། ད་ག་ཟེར་ད་དངོས་གནས་རེད། ད་བོད་མི་སྒྲིག་འཛུགས་ལབ་མཁན་དེ་ལ་ང་ཚོ་གི་ཆེ་མཐོང་སྤྲད་མ་སྤྲད་ཡོད་མ་རེད་ད། དངོས་གནས་ཡོད་མ་རེད། ད་ལྟ་སྤེན་པ་ཚེ་རིང་ཁོ་རང་ཡིན་ནི་ཡར་བཞག་ནས་ད་དེའི་ནང་ལ་སྤྱི་འཐུས་ཀྱི་ཕན་མ་ཐོགས་ནི་གད་སྙིགས་དེ་ཚོ་ཚང་མ་ཡིན་ནི་ཡར་བཞག་ནས་ད་ཁོང་ཚོ་གི་བོད་མི་སྒྲིག་འཛུགས་དེ་རྩ་མེད་བཏང་ཡ་བྱེད་ཀྱི་འདུག་བ། དེ་སོང་ལ་ད་རང་བཙན་ལག་དེབ་དེ་ཕར་ལྟེབ་རྩིས་བརྒྱབ། ལོ་ལྔ་དེ་ལྷོད་ལྷོད་ཅིག་བསྡད་རེད་བ། གསུམ་བཅུ་དུས་དྲན་ལ་སྐད་རྒྱབ་འགྲོ། རང་བཙན་གཙང་མ་དེ་ཚོ་འདྲ་དཔེར་ན་ལས་འགུལ་སྤེལ་ཕྱོགས་ལ་མཉམ་ཞུགས་བྱས། རང་བཙན་ལག་དེབ་དེ་ཚང་མས་དགོས་པ་ཇོ་རིན་པོ་ལ་སོང་བ་ད་ལོ་ལྔ་གི་རིང་ལ་བར་ཆ་ཚང་བ་དེ་ལྟེབ་རྩིས་བརྒྱབ་ནས་བཞག་ཅིང་འགྲིག་གི་རེད། རང་བཙན་ལག་དེབ་ང་ཚོས་པེ་ཤ་སྤྲད་དེབ་ལྗང་ཁུ་འདི་ཡས་དཔེར་ན་དཔྱ་ཁྲལ་ལག་དེབ་སྤྲད་པེ་ཤ་སྤྲད་དགོས་རྒྱུ་མཚན་ག་ལ་བོད་ཀྱི་རྩ་དོན་སྒྲུབ་པའི་ཆེད་དུ་རེད་བ། ད་ད་ལྟ་འདི་གི་བོད་ཀྱི་རྩ་དོན་སྒྲུབ་པའི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཡོད་ར། བོད་ཀྱི་རྩ་དོན་སྒྲུབ་པའི་ལ་ང་ཚོ་རེ་བ་ཡོད་མ་རེད་ད། ཇོ་རིན་པོ་རེ་བ་ཡོད་མ་རེད། དེ་སོང་ད་རང་བཙན་ལག་དེབ་དེ་ཚོ་ཕར་ལྟེབ་རྩིས་བརྒྱབ་རེད་བ། དངོས་གནས། ལྟེབ་རྩིས་བརྒྱབ། དེ་སོང་རྩ་བ་ཉིད་ནས་ཁོ་རང་འདི་བྱེད་རྒྱུ་མ་རེད་ད། རང་བཙན་ལག་དེབ་དེ། ལྟེབ་རྩིས་བརྒྱབ་ནས་བཞག་རང་བཙན་གཙང་མ་འཐབ་རྩོད་བྱེད་ས་ལ་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དོན་དག་ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ས་ཡ་3་ལྷག་ཙམ་གྱི་སྐུ་སྲོག་བཅད་ནས་160་ལྷག་ཙམ་ནས་སྐུ་ལུས་མེ་སྲེག་བྱས་རེད། དེ་ཚོ་རང་བཙན་གཙང་མ་ཁོ་ནའི་ཆེད་དུ་རེད་བ། ཁོང་རྣམ་པས་དཔེར་ན། སྐུ་སྲོག་དང་འབེན་ལ་བཙུགས་བྱས་ནས་ཁོང་ཚོ་གིས་དཔེར་ན། ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི་དཔེར་ན་སྐུ་ལུས་དེ་རེད་བ། སོ་སོའི་རྒྱལ་ཁབ་དོན་དུ་བློས་བཏང་རེད་བ། དེ་རང་བཙན་གཙང་མ་ཁོ་ནའི་དོན་ལ་བཏང་ཡོད་རེད་བ། དེ་སོང་ཙང་རང་བཙན་གཙང་མའི་འཐབ་རྩོད་ལ་ང་ཚོ་འབད་དགོས་རེད་བ། འབད་བྱས་ནས་དེ་སོང་ཙང་རང་བཙན་གཙང་མའི་ལས་འགུལ་རེད་དཔེར་ན་ང་ཚོ་མཉམ་ཞུགས་བྱས་འཛུལ་ཞུགས་བྱས་རེད་བ། དེ་སོང་ཙང་རང་བཙན་ལག་དེབ་ལྗང་ཁུ་དེ་རེད་བ། ཉི་མ་དེ་རིང་ནས་བྱས་ནས་ཚང་མས་ལྟེབ་རྩིས་བརྒྱབ་ནས་བཞག་རོགས་བྱེད་ཞུ་ཡ་རེད་བ། དངོས་གནས་ཁོ་རང་བསམ་བློ་བཏང་ཤེས་མཁན་ན་རེད་ད། བོད་སྤྱི་བ་ལ་བསམ་བློ་བཏང་ཡིན་ན་ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་སྤྲད་པ་ན་དེ་ཨ་མདོ་དང་དབུས་གཙང་ད་ནང་ཇག་པའི་ཇག་ཚོགས་འདུག་བ། ཇག་པ་དེ་ཚོ་གིས་ཁོ་རང་ཚོ་གི་ཇག་དཔོན་དེ་ཚོ་འབག་སྒོ་རྒྱག་ཡ་དང་ཁོ་རང་ཚོ་གི་ཟ་ཡ་ཆེད་དུ་མ་བོད་ཀྱི་རྩ་དོན་ལ་སྐར་མ་5་ཕན་ཐོགས་མ་རེད་ད། དེ་སོང་ཙང་། དེ་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་བསམ་བློ་ཡག་པོ་བཏང་དགོས་རེད་ཚང་མ། ཆོལ་གསུམ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་འདུ་ཤེས་བཞག་མཁན་ཆོལ་གསུམ་བོད་རིགས་སྤུན་ཟླ་སེམས་ལ་བཅངས་མཁན་ཡིན་ན། ད་ལྟ་བོད་མི་སྒྲིག་འཛུགས་དེ་གིས་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་ཅིག་སེམས་ལ་བཅངས་མཁན་གྱི་དཔེར་ན་དཔོན་པོ་ཡིན་ན་དཔོན་པོ་དེ་ཡང་མ་རེད་རེད་བ། ཡིན་ནའི་ཡང་སྤྱི་འཐུས་ཡང་ད་ལོ་དཔེར་ན་ཡང་འདེམས་བསྐོ་བྱེད་ཆོག་གི་དཔེར་ན་ཡུ་རོབ་ཀྱི་སྤྱི་འཐུས་ཨ་རི་གི་སྤྱི་འཐུས་དེ་ཚོ་ཚང་མ་གད་སྙིགས་རེད་གད་སྙིགས་རེད་བ། གད་སྙིགས་དེ་ཚོ་ཚང་མ་ཡིན་ནའི་ཡང་བཞག་ཡོད་རེད་བ། དེ་ཚོ་རྩ་བ་ཉིད་ནས་ཁོ་རང་། ངས་དངོས་གནས་ཁོ་རང་ལག་གཉིས་ཐལ་མོ་སྦྱར་ནས་སོ་སོ་དགའ་བོ་ཉེ་བོ་ཡིན་ན་རེད། རང་བཙན་ལག་དེབ་དེ་ལྟེབ་གཅིག་རྒྱག་བྱས་ནས་ཇོ་རིན་པོ། དཔྱ་ཁྲལ་ལག་དེབ་ལ་ཉིད་རྩ་བ་ཉིད་ནས་ཁོ་རང་ད་མ་སྤྲད་རོགས་བྱོས་ཟེར་ངས་ཞུ་ཡ་ཡིན་ད། འོ་ད་དེ་ཞུ་ཡ་ཡིན་ངས།